༸གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་དངོས་པོའི་ཡར་རྒྱས་དང་མཉམ་དུ་ནང་སེམས་ཀྱི་ཞི་བདེ་ཡོང་རྒྱུ་གལ་ཆེ་ཡིན་པ་བཀའ་གནང་བ། ཁམས་དཀར་མཛེས་ཁུལ་དུ་འཁྲུངས་སྐར་སྲུང་བརྩི་བྱས་ལུགས་ཀྱིས་བོད་མི་ཁག་ཅིག་འཛིན་བཟུང་བྱས་པ་དང་། རྒྱ་ནག་གཞུང་གིས་མགོ་ལོག་ནང་གི་སེང་འབྲུག་སྟག་རྩེ་སྒེར་གཉེར་སློབ་གྲྭ་སྒོ་རྒྱག་བཅུག་པ། ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་གི་ལྷན་ཚོགས་གནང་བ་དང་བསྟུན། ཨ་རིའི་ཕྱི་སྲིད་ལས་ཁུངས་ཀྱིས། རྒྱ་ནག་གཞུང་གི་རྩ་ཁྲིམས་ནང་རྒྱུན་ལྡན་ཐོག་ཆོས་དད་རང་དབང་ལོངས་སུ་སྤྱོད་རྒྱུ་ཡོད་ལུགས་འཁོད་པར་བརྩི་སྲུང་བྱེད་དགོས་པ་གསུངས་པ། འཛམ་གླིང་སྤྱི་དང་ལྷག་པར་དུ་རྒྱ་གར་ནང་ཏོག་དབྱིབས་ནད་ཡམས་ཀྱི་གནས་སྟངས་ཛ་དྲག་མུ་མཐུད་གནས་བཞིན་པའི་སྐབས་འདིར། ནད་ཡམས་སྔོན་འགོག་གི་བྱ་གཞག་ཁག་ལ་སྔར་ལས་ལྷག་པའི་ཐུགས་སྣང་དམ་ཟབ་གནང་སྐྱོང་ཡོང་བའི་རེ་སྨོན་ཞུ་གི་ཡོད། དེ་རིང་ནི་བོད་རྒྱལ་ལོ་2148 བོད་ཟླ་6པའི་ཚེས་6དང་ཕྱི་ལོ་2021 ཕྱི་ཟླ་7པའི་ཚེས་15 གཟའ་ཕུར་བུ་རེད། ང་བཀྲ་ཤིས་དབང་ཕྱུག་ཡིན། གཤམ་ལ་གསར་འགྱུར་ཁག་སྙན་སྒྲོན་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་ནང་པའི་ཚོགས་པ་དང་ལ་དྭགས་དགོན་པ་ཚོགས་པ། ཁྲིག་སེ་རིན་པོ་ཆེ་བཅས་ནས་ཇི་ལྟར་གསོལ་འདེབས་ཞུས་པ་ལྟར། བྱང་ཆུབ་ལམ་སྒྲོན་དང་སེམས་བསྐྱེད་ཀྱི་ཆོས་འབྲེལ་སྩལ་གནང་མཛད་པའི་སྐབས། ཕྱི་ཟླ་7པའི་ཚེས་14ཉིན། བོད་ལུགས་ལྟར་ན་དྲུག་པ་ཚེས་4འམ་ཆོས་འཁོར་དུས་ཆེན་ཉིན་བཀའ་ཆོས་ཉིན་གཉིས་པའི་ཐོག་ཕྱི་དངོས་པོའི་ཡར་རྒྱས་དང་ཆབས་ཅིག་ནང་སེམས་ཀྱི་ཞི་བདེ་ཡོང་རྒྱུ་དེ་ཧ་ཅང་གལ་ཆེན་པོ་ཡིན་པ་བཀའ་སློབ་སྩལ་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཕྱི་དངོས་པོ་ཡར་རྒྱས་དང་ཆབས་ཅིག་ང་རང་ཚོ་ནང་བསམ་བློ་ཞི་བདེ་ཡོང་ཡག་འདི་དཔེ་གལ་ཆེན་པོ་རེད་ཤག་བྱས་ཙང་ད་སེམས་ཀྱི་ཞི་བདེ་སྒྲུབ་ཡག་འདི་མི་ཤིན་གྱིས་བཟོ་ཐུབ་ཡག་ཡོད་མ་རེད། ཁབ་བརྒྱབ་པ་གཅིག་པོ་གིས་ཡོང་ཡག་ཡོད་མ་རེད། ད་འཕྲལ་སེལ་འཕྲལ་སེལ་ཅིག་སེམས་ལྷོད་ལྷོད་རེ་ཆགས་ཡག་ཅིག་མ་གཏོགས། གཞན་ཕྱིའི་སྨན་བཅོས་ཀྱི་ཐོག་ནས་དཔེ་སེམས་ཀྱི་ཞི་བདེ་བཟོ་ཐུབ་ཡག་མི་འདུག་ག་ད་དེ་འདྲ་ཡིན་དུས། ནང་སེམས་ཀྱི་ཞི་བདེ་ཡོང་ཡག་ཟེར་མཁན་དེ། སེམས་ཁམས་རིག་པ་དང་འབྲེལ་བའི་ཐོག་ནས་ཨ་ནི་བློ་སྦྱོང་། བློའི་ག་སོགས་རེད། བློ་སྦྱང་ཡག་གང་ལྟར་སེམས་མ་སྐྱིད་པ་ཡོང་ཡག་དེ་རྐྱེན་གང་གིས་བྱེད་ཀྱི་འདུག་ག་བོད་མིའི་དབུ་ཁྲིད་༸གོང་ས་མཆོག་གིས་ལ་དྭགས་ཀྱི་དད་ལྡན་པ་ཚོར་ལམ་སྒྲོན་གྱི་གསུང་ཆོས་མཇུག་གྲུབ་པ་དང་བསྟུན། བྱང་ཆུབ་སེམས་བསྐྱེད་ཀྱི་ཆོས་འབྲེལ་ཟིག་ཀྱང་གནང་སྟེ། ལ་དྭགས་ཀྱི་གཞོན་སྐྱེས་སློབ་ཕྲུག་ཚོར་བཀའ་འདྲི་བཀའ་ལན་གྱི་གོ་སྐབས་ཟིག་ཀྱང་ཕུལ་ཡོད་ཅིང་། སྐབས་དེར་རྒྱ་གར་རྒྱལ་ཡོངས་འཕྲུལ་ལས་སློབ་གྲྭ་གི་སློབ་ཕྲུག་བསོད་ནམས་འགྱུར་མེད་ལགས་ནས། འཛམ་གླིང་འདིར་ཆོས་ལུགས་དང་ཆབ་སྲིད་གང་ཐད་ནས་ཕྱོགས་ལྷུང་གི་གནས་ཚུལ་མང་བོ་འབྱུང་བཞིན་པར་གདོང་ལེན་གནང་སྟངས་ཀྱི་སྐོར་བཀའ་འདྲི་ཞུས་པར། དངོས་གནས་དྲང་གནས་ཀྱི་སོ་སོ་སོ་ཅིག་ཆོས་ལུགས་གང་ཡིན་པ་དེ་ངོ་ཐོག་ཅིག་ཉམས་ལེན་བཀལ་ནས་ཕྱིན་པ་ཡིན་ན། གང་ལྟར། སེམས་པ་བཟང་པོ་བྱེད་དགོས་ཡ་ཅིག་ཆོས་ལུགས་ཚང་མས་བཤད་ཀྱི་འདུག་ག་ཨེ་ནི་ཆབ་སྲིད་ཐོག་ལ་ཆ་བཞག་ན། གང་ལྟར་དེ་རིང་ཁ་སང་ཆབ་སྲིད། གང་ལྟར་དམངས་གཙོ་རེད། འོས་བསྡུའི་ཐོག་ནས་འགྲོ་བསྡད་ཀྱི་ཡོད་རེད། འོས་བསྡུ་འོས་ཐོབ་པ་ལ་ཡ། གཞན་ཕན་གྱི་བློ་ག་ཚོད་ཡོད་པ་ཡིན་ན། ག་ཚོད་ཡོད་པའི་ཚོད་ཀྱིས་སྤྱི་མོས་ཆེ་ཡོང་གི་རེད། རང་གཅིག་པོ་བསམ་བློ་བཏང་བསྡད་ན་འོས་བླུག་མཁན་ཁོ་རང་ཡོང་གི་མ་རེད་ས། དེ་འདྲ་ཡིན་དུས། དེ་རིང་ཁ་སང་དམངས་གཙོའི་ད། འོས་བསྡུ་བྱས་ནས་ད་ཆབ་སྲིད་ཀྱི་འགོ་ཁྲིད་འདི་དུས་ཙ་ནས་ཇི་ཙམ་གྱི་གཞན་ཕན་གྱི་བློ་ཡོད་བསྡད་མཁན། གཞན་ལ་འཚེ་བ་མི་བྱེད་མཁན་ཞིག་བྱུང་བ་ཡིན་ན། ཁོ་ཆབ་སྲིད་ཀྱི་ཐོག་ནས་ཡིན་ནའི་ཁོ་ཁེ་ཕན་འདུག་ག་ད་ཁོ་དཔལ་འབྱོར་གྱི་ཐོག་ནས་ཡིན་པ་ཡིན་ན་ཡང་། གང་ལྟར་ཅིག་གི་དངོས་གནས་ཅིག་ག་སོགས་རེད། བོད་ཀྱི་གཉིས་ཕན་ཅིག་གི་ཐོག་ནས་འདུག་བསམ་བློ་བཏང་པ་ཡིན་ན་མི་ཚོས་དེ་དགའ་པོ་བྱེད། གཞན་ཡང་ལ་དྭགས་གླེ་ས་གནས་ཀྱི་ཁན་དི་རི་ཡ་བི་དི་ཡ་ལ་གི་སློབ་ཕྲུག་མེ་ཧག་ཧྥ་ཏི་མ་ལགས་ནས། གོང་ས་མཆོག་ལ་ནང་པ་ཙམ་མིན་པ་གི་ཆོས་ལུགས་ཚང་མ་གི་རྗེས་འཇུག་ཚོས་གུས་ཞབས་གནང་དོན་ཅི་ཡིན་གྱི་སྐོར་བཀའ་འདྲི་ཞུས་པར། ད་ལྟ་ཆོས་ལུགས་ཚང་མ་ལོག་གི་སེམས་པ་བཟང་པོ་བྱེད་དགོས་དེ་ཆོས་ལུགས་ཚང་མས་གསུང་གི་འདུག་ག་ཟེར་ནས། ཨོ་ངས་འདི་གཙོ་འདོན་ཅིག་བཤད་ཀྱི་ཡོད་རེད། ཨ་ནི་གཉིས་ནས་ངའི་ངོས་ནས། འཛམ་བུ་གླིང་འདི་སྒང་ལ་ཆོས་ལུགས་མཐུན་སྒྲིལ་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་མཐོང་གི། ཨོ་དེ་འདྲ་ཡིན་དུས། ངས་ཆོས་ལུགས་ཚང་མ་ལོག་ལ་གུས་ཞབས་བྱེད་ཀྱི་ཡོད། ཆོས་ལུགས་འདྲ་མི་འདྲའི་ད་ཆོས་པ་མང་པོ་ང་ལ་དགའ་པོ་བྱེད་ཀྱི་རེད། ངས་ཆོས་ལུགས་ཚང་མ་ལོག་ལ་གུས་ཞབས་བྱེད། རྒྱ་གར་དབུས་གྲོས་ཚོགས་གོང་མ་གི་འཐུས་མི་ཟུར་པ་ཁྲིག་རྩེ་རིན་པོ་ཆེ་མཆོག་གིས། ལ་དྭགས་ནང་གོང་ས་མཆོག་གི་བཀའ་དགོངས་བཞིན་ཤེས་ཡོན་བསྟི་གནས་དང་དཔེ་མཛོད་ཁང་གསར་རྒྱག་དམིགས་བསལ་ཆོས་དང་མ་འབྲེལ་བ་གི་བཟང་སྤྱོད་སོགས་བསླབ་ཀྱི་ཡོད་པ་སྙན་སྒྲོན་གནང་གི་འདུག། གོང་ས་མཆོག་ཐུགས་བརྩེ་བས་ལ་དྭགས་སུ་ཡང་ཡང་ཞབས་སོར་འཁོད་ནས། མི་མང་ལ་གསུང་ཆོས་དང་བཀའ་སློབ་ཡང་ཡང་བཀའ་དྲིན་བསྐྱངས་པས། ལ་དྭགས་མི་མང་ནང་ནང་ཆོས་ཀྱི་གནད་འགག་ཤེས་ནས་ཆོས་དང་སྒྲིག་ལམ་སོགས་ལ་དོ་སྣང་ཆེ་རུ་འགྲོ་བཞིན་ཡོད་པ་ནི་གོང་ས་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་བྱུང་བ་ཡིན། ངོས་ནས་ཀྱང་ཤེས་རབ་དགེ་རྩ་གླིང་ནང་གོང་ས་མཆོག་གི་བཀའ་དགོངས་བཞིན་ཤེས་ཡོན་ལྟེ་གནས་ཁང་དང་དཔེ་མཛོད་ཁང་ ལོ་གསུམ་ནང་སྒྲུབ་དགོས་གསུང་དོན་བཞིན་ཕྱི་ལོ་2018་ནས་ལོར་འགོ་བཙུགས་ནས་ཕྱི་ལོ་2020་བར་ལེགས་པར་གྲུབ་ནས། ད་དུང་རིན་པོ་ཆེ་ནས་གོང་ས་མཆོག་གི་ཐུགས་དགོངས་ལ་དྭགས་སུ་བསྒྲུབས་དང་སྒྲུབ་མུས་ཡིན་པ་དང་། གོང་ས་མཆོག་གི་བཀའ་ཅི་གནང་དང་ལེན་དང་ལག་བསྟར་གྱི་དམ་བཅའ་ཕུལ་བཞིན་པ་ཡིན་ཞེས་སྙན་སྒྲོན་དང་འབྲེལ། རྗེས་སུ་གོང་ས་མཆོག་ལ་དྭགས་སུ་ཆིབས་བསྒྱུར་གྱི་གསོལ་འདེབས་གནང་གི་ཡོད་ཅེས་རེ་སྐུལ་གནང་རྗེས། ལམ་སྒྲོན་གྱི་གསུང་ཆོས་ཉི་མ་གཉིས་ཡོངས་སུ་མཇུག་གྲུབ་པ་གནང་སོང་། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་དོན་ཡོད་གཉིས་ཀ་ཡིན། ཏོག་དབྱིབས་ནད་ཡམས་ཀྱི་རྐྱེན་གྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ལ་དྭགས་ལ་དངོས་སུ་ཆིབས་བསྒྱུར་བསྐྱངས་ནས། ས་གནས་ཡུལ་པ་དད་ལྡན་མང་ཚོགས་ལ་མཇལ་ཁ་དང་གསུང་ཆོས་ཐོབ་རྒྱུའི་གོ་སྐབས་མེད་ཀྱང་། ཕྱི་ཟླ་7་པའི་ཚེས་13་དང་14་སོ་སོར་དྲ་ལམ་བརྒྱུད་ཡུལ་མི་རྣམས་ལ་གསུང་ཆོས་ཞུ་རྒྱུའི་གོ་སྐབས་བྱུང་བར། ཡུལ་མི་རྣམས་ནས་དགའ་སྤྲོ་ཆེན་པོ་བྱུང་ཞེས་ལ་དྭགས་མི་མང་ཁག་ཅིག་གིས་འགྲེལ་བརྗོད་བྱས་འདུག་ལ་དྭགས་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཆོས་འཁོར་དུས་ཆེན་དང་སྟབས་བསྟུན། ད་ལན་ལ་དྭགས་ནས་ཁྲིག་སེ་དགོན་པའི་རིན་པོ་ཆེ་མཆོག་དང་ལ་དྭགས་ནང་པ་ཚོགས་འདུ། ལ་དྭགས་དགོན་པ་ཚོགས་འདུ་བཅས་ཐུན་མོང་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཇི་ལྟར་གསོལ་འདེབས་ཞུ་བ་བཞིན། བོད་ཟླ་6་པའི་ཚེས་3་དང་4་ཉིན་གཉིས་རིང་བྱང་ཆུབ་ལམ་སྒྲོན་གྱི་དྲ་ལམ་བརྒྱུད་གསུང་ཆོས་བཀའ་དྲིན་བསྐྱངས་གནང་མཛད་འདུག་ཡང་ད་ལན་གྱི་གསུང་ཆོས་འདི་ལ་དྭགས་གླེ་ཇོ་གཙུག་ལག་ཁང་གི་ནང་དད་ལྡན་ཆོས་ཞུ་བ་མང་པོ་ཞིག་ལ་མཇལ་རྒྱུའི་གོ་སྐབས་བྱུང་འདུག་ལ། ཡང་ལ་དྭགས་ཡུལ་ཁག་འདྲ་མིན་ལ་ཡུལ་ཁག་སོ་སོའི་འགན་འཁྱེར་ནས་གསུང་ཆོས་མཇལ་རྒྱུའི་དྲ་ལམ་ཡང་མཐུན་རྐྱེན་བསྐྲུན་ཐུབ་འདུག་གཤམ་ལ་ད་ལན་གསུང་ཆོས་ཀྱི་གོ་སྒྲིག་ཞུ་མཁན་དང་ཡང་གླེ་ཇོ་གཙུག་ལག་ཁང་ལ་ཕེབས་མཁན་གྱི་ཆོས་ཞུ་བ་འགའ་ཞིག་གིས་ད་ལན་གསུང་ཆོས་དང་འབྲེལ་མྱོང་ཚོར་འགའ་ཞིག་གསན་གཟིགས་གནང་བ་ཞུ། ལ་དྭགས་པ་ཚང་མ་བདེན་པ་དེ་ནས་ཨི་བཀའ་དབང་བཀའ་ཆོས་སེ་བཞག་སྟེ། ད་ལྟ་སྤྱི་ཚོགས་དང་འཛམ་གླིང་ཁྱོན་ཡོངས་ལ་ནད་ཡམས་རྐྱེན་པའི་གནས་སྟངས་ག་འདྲ་ཞིག་ཡོད་ན་ཡང་། ད་ལན་ལ་དྭགས་པ་ཚང་མར་གོང་ས་མཆོག་གི་བཀའ་ཆོས་མཇལ་ཐུབ་ནས་སེམས་ནང་བདེ་བ་དང་བདེ་སྐྱིད་ཆེན་པོ་ཐོབ་པའི་རེ་བ་ཡོད། ཡང་ཡོང་རྒྱུའི་དུས་ལ་ནཱ་ལེནྡྲའི་ཆོས་ལུགས་ཀྱི་བླ་མ་གཙོ་བོ་རྣམས་དང་བོད་ཀྱི་བླ་མ་སྐྱེས་བུ་དམ་པ་ཚང་མས་བཀའ་དབང་བཀའ་ཆོས་རྣམས་ལ་དྭགས་པ་ཚོར་ཐོབ་རྒྱུའི་ང་ཚོའི་ལ་དྭགས་ནང་པ་ཚོགས་འདུ་དང་དགོན་པ་ཚོགས་འདུ་ནས་བརྩོན་འགྲུས་བྱེད་ཀྱི་ཡིན། ལ་དྭགས་པ་མི་མང་ཚང་མ་མ་ནས་རྗེས་སུ་ཡི་རང་སྐྱིད་པའི་ཉི་མ་ཤར་དགའ་བའི་རྟེན་འབྲེལ་འགྲིག་ཉེ་རང་ང་ཞ་ཞལ། ང་ཚོ་ལ་དྭགས་ཀྱི་མི་མང་ལ་རྗེས་སུ་ཡི་རང་སྐྱིད་པའི་ཉི་མ་ཤར་དགའ་བའི་རྟེན་འབྲེལ་འགྲིག་གོང་ས་མཆོག་དངོས་སུ་བྱོན་པ་འདྲ་བོ་ཚོར་བྱུང་། ཏོག་དབྱིབས་ནད་ཡམས་ནས་ང་ཚོ་ཐར་བས་དེ་རིང་ཞལ་མཇལ་རྒྱུ་དེ་བསོད་བདེ་བསོད་ནམས་ཆེ། དྲིན་ཆེན་རྩ་བའི་བླ་མ་མཁྱེན། ཡང་ཡང་མཇལ་བའི་སྨོན་ལམ་ཡོད། མདང་མིན་ན་མདང་མཇལ་མ་ཐུབ་ལེ། དེ་རིང་མགྱོགས་པ་ན་ཡོངས་སུ་མཇལ། རྩ་བའི་བླ་མ་མ་ན་དངོས་སུ་མཇལ་ཆ་ཐུབ་པ། སྙིང་ཁུང་མདང་དགོང་ཉིན་དང་པོ་མཇལ་ཐུབ་མ་སོང་བས་དེ་རིང་ཞོགས་པ་ནས་མགྱོགས་པོ་ཡོང་ནས་མཇལ་ཐུབ་སོང་། རྩ་བའི་བླ་མ་དངོས་སུ་མཇལ་བ་དང་འདྲ་བོ་ངོས་རང་ནས་སྙིང་ཁུང་རུས་པའི་གཏིང་ནས་གསོལ་བ་འདེབས་པ་ཡིན། སེམས་སྐྱིད་པོ་ཞེ་དྲག་བྱུང་སོང་། ལོ་ཧྲིལ་པོ་གཉིས་ཀྱི་རྗེས་སུ་རྩ་བའི་བླ་མ་མཇལ་བ་འདྲ་བོ་བྱུང་སོང་། ཡོང་རྒྱུའི་དུས་སུ་ཡང་ཡང་མཇལ་བའི་སྨོན་ལམ་ཡོད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ནས་འཕྲིན་ལས་ཆོས་སྒྲོན། ཕྱི་ཟླ་7་པའི་ཚེས་8་ཉིན་མཚོ་སྔོན་ཞིང་ཆེན་མགོ་ལོག་དར་ལག་རྫོང་དུ་ཡོད་པའི་མི་ལོ་20་ལྷག་གི་སློབ་གསོའི་བརྒྱུད་རིམ་ཡོད་པ། བོད་ཡིག་ཆེད་སྦྱོང་བྱེད་སའི་སེང་འབྲུག་སྟག་རྩེ་སྒེར་གཉེར་སློབ་གྲྭ་བཙན་ཤེད་ཀྱི་ཐོག་ནས་སྒོ་རྒྱག་བཅུག་སྟེ། སློབ་ཐུན་རྗེས་མ་ནས་སློབ་མ་ཚང་མ་རྒྱ་ནག་གཞུང་གི་སློབ་གྲྭ་ཁག་ནང་གཏོང་དགོས་པ་མ་ཟད། སློབ་གླིང་དེར་སློབ་ཁྲིད་དང་ལས་རིགས་སོགས་གང་ཡང་གཉེར་མི་ཆོག་པའི་བཙན་བཀའ་བཏང་ཡོད་པའི་སྐོར་འབྲེལ་ཡོད་བོད་མི་ཞིག་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། འདི་ལོར་རྒྱ་ནག་གཞུང་གིས་སེར་ཤུལ་རྫོང་དང་རྨ་སྟོད་རྫོང་སོགས་སུ་བོད་ཡིག་ཆེད་སྦྱོང་གི་སྒེར་གཉེར་སློབ་གྲྭ་ཁག་ཀྱང་བཙན་ཤེད་ཐོག་ནས་སྒོ་རྒྱག་བཅུག་བཞིན་ཡོད་པ་དང་། གནས་ཚུལ་མཁོ་སྤྲོད་པས་སེང་འབྲུག་སྟག་རྩེ་སྒེར་གཉེར་སློབ་གྲྭ་དེ་ཐོག་མར་གསར་འཛུགས་བྱས་པའི་སྐབས་རྒྱ་ནག་གཞུང་གིས་ཆོག་མཆན་སྤྲད་ཡོད་པ་མ་ཟད། ཡིག་ཆ་སོགས་ཚང་མ་རྒྱ་ནག་གཞུང་ཕྱོགས་ནས་སྤྲད་དེ་སློབ་གྲྭ་དངོས་སུ་བཙུགས་བཅུག་པ་དང་། ད་ལྟ་སྲིད་གཞུང་གིས་སྤྲད་པའི་ཡིག་ཆ་སོགས་ཡོད་བཞིན་དུ་སློབ་གྲྭ་སྒོ་རྒྱག་བཅུག་ཡོད་པའི་རྒྱུ་མཚན་གཙོ་བོ་ནི་སློབ་གྲྭའི་ནང་བོད་ཡིག་སློབ་ཚན་གཙོ་བོ་ཁྲིད་བཞིན་ཡོད་པས་ཡིན་པ་དང་། མ་ཟད་མགོ་ལོག་ཕྱོགས་སུ་བོད་ཡིག་ཆེད་སྦྱོང་གི་སྒེར་གཉེར་སློབ་གྲྭ་ཁག་མང་པོ་ཞིག་ལ་གནོན་ཤུགས་སྤྲོད་བཞིན་ཡོད་པར་འགྲེལ་བརྗོད་གནང་གི་འདུག་སེང་འབྲུག་སྟག་རྩེ་སློབ་གྲྭ་སྒོ་རྒྱག་བཅུག་པའི་ཉིན་མོ་དང་བསྟུན་སློབ་གྲྭ་དེའི་སློབ་གཙོ་འཇིགས་མེད་ཀུན་བཟང་རྒྱལ་མཚན་ལགས་ཀྱིས། སློབ་གྲྭ་དེའི་སློབ་མ་དང་ཁྱིམ་བདག་ཚོར་གཏམ་བཤད་ཆེས་མཐའ་མ་དེ་སྤེལ་བའི་ནང་། སློབ་གྲྭ་འདི་ཐོག་མར་རྒྱ་ནག་གཞུང་གི་སློབ་གསོའི་བཅའ་ཁྲིམས་དང་མཐུན་པའི་སྒོ་ནས་འཛུགས་སྐྲུན་བྱས་བཅུག་པ་ཡིན་ལ། ད་བར་དུ་སློབ་གྲྭ་འདི་ནས་མཐར་ཕྱིན་པའི་སློབ་མ་700་ལྷག་སྐྱེད་སྲིང་བྱས་ཡོད་པ་དང་། དེ་དག་གི་ཁོངས་ནས་སྤྱི་ཚོགས་ཁྲོད་བོད་ཀྱི་རིག་གནས་ཐོག་ལ་ཞབས་འདེགས་ཞུ་བཞིན་པ་དང་ཞིབ་འཇུག་བྱེད་བཞིན་པ། གདན་ས་ཁག་ནང་རིག་གནས་ལ་བྱས་རྗེས་འཇོག་ཐུབ་མཁན་གྱི་མི་སྣ་མང་དག་ཞིག་བྱུང་ཡོད་པའི་སྐོར་འགྲེལ་བརྗོད་གནང་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་དུ་རྒྱལ་སྤྱིའི་ཆོས་དད་རང་དབང་གི་ལྷན་ཚོགས་ཤིག་སྐོང་ཚོགས་གནང་བ་དང་བསྟུན། ཨ་རིའི་ཕྱི་སྲིད་ལས་ཁུངས་ཀྱིས། རྒྱ་ནག་གཞུང་གི་རྩ་ཁྲིམས་ནང་དུ་རྒྱུན་ལྡན་ནས་ཆོས་དད་རང་དབང་ལོངས་སུ་སྤྱོད་རྒྱུ་ཡོད་ལུགས་འཁོད་པར་བརྩི་སྲུང་བྱེད་དགོས་པ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་བླ་ཆེན་རྣམ་པའི་མ་འོངས་ཡང་སྲིད་ངོས་འཛིན་གནང་ཕྱོགས་ཐད་རྒྱ་ནག་གཞུང་གིས་ཐེ་བྱུས་བྱེད་རྒྱུ་མེད་པ་དང་། རང་དབང་སྒོ་ནས་ཆོས་ལུགས་དད་མོས་བྱ་རྒྱུར་གུས་བརྩི་ཞུ་དགོས་པ་ཕྱི་སྲིད་ལས་ཁུངས་ཀྱི་ཡིག་ཐོག་བཀའ་ལན་གནང་བའི་ནང་གསུངས་འདུག་ བསྟན་འཛིན་བདེ་སྐྱིད་ལགས་ཀྱིས་སྙན་སྒྲོན་གནང་གི་རེད། You know, 80% of the world's population lives in countries that are persecuted for their faith. ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་ཕྱི་ཟླ་7་པའི་ཚེས་13་ནས་15་བར་འཚོགས་བཞིན་པའི་ཕྱི་ལོ་2021་རྒྱལ་སྤྱིའི་ཆོས་ལུགས་རང་དབང་གི་ལྷན་ཚོགས་ཀྱི་སྔ་རོལ་དུ། ལྷན་ཚོགས་དེའི་ཚོགས་གཙོ་ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཁང་གི་གཞུང་ཚབ་པ་ཟུར་པ་སྐུ་ཞབས་སེམ་བྷྲའུན་བེག་ལགས་ཀྱིས། བོད་ནང་བོད་མི་རང་ལུས་མེར་སྲེག་བཏང་མཁན་རྣམས་དཔེ་མཚོན་དུ་བཀོད་གནང་གིས། འབར་མའི་ནང་གི་རོ་ཧིན་གྱ་ཁ་ཆེའི་གྲངས་ཉུང་མི་རིགས་ལ་སོགས་པའི་ཐོག་དྲག་གནོན་བྱེད་བཞིན་པ་གསུངས་ཏེ། འཛམ་གླིང་གི་མི་འབོར་80%་ཙམ་ལ་རང་རང་སོ་སོའི་གནས་ཡུལ་རྒྱལ་ཁབ་ནང་ཆོས་དད་རང་དབང་མེད་པ་ནི་ཆེས་ཐབས་སྡུག་གི་རང་བཞིན་ཡིན་པ་དང་། སོ་སོའི་ཆོས་ལུགས་རང་དབང་ལྡན་པའི་ཐོག་ལོངས་སུ་སྤྱོད་རྒྱུའི་ཐོབ་ཐང་ཡོད་དགོས་པ་ནན་བརྗོད་གནང་ཡོད་པ་རེད། Or maybe you're the Tibetan Buddhist that self-immolates because your monastery in China has been destroyed. ཡང་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་ཞིག་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ལ། རྒྱ་ནག་གཞུང་གི་རྩ་ཁྲིམས་ནང་རྒྱུན་ལྡན་ཐོག་ཆོས་དད་རང་དབང་ལོངས་སུ་སྤྱོད་ཆོག་པའི་ཐོབ་ཐང་ཡོད་ལུགས་བཀོད་པ་ལྟར། དེ་དོན་སྲུང་བརྩི་བྱེད་དགོས་ཀྱི་རེད་ཅེས་དང་། ལྷག་པར་དུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དབུས་བོད་ཀྱི་བླ་ཆེན་རྣམ་པའི་མ་འོངས་པའི་ཡང་སྲིད་ངོས་འཛིན་ཞུ་ཕྱོགས་ཐད་རྒྱ་ནག་གཞུང་གིས་ཐེ་བྱུས་བྱ་རྒྱུ་མེད་པར་མ་ཟད། རང་དབང་གི་སྒོ་ནས་བོད་མི་ཚོར་རང་གི་ཆོས་ལུགས་ལ་དད་མོས་བྱེད་པར་གུས་བརྩི་དགོས་པ་གསུངས་ཡོད་པ་རེད། ཉིན་གསུམ་གྱི་ལྷན་ཚོགས་ཐོག་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་བརྙན་འཕྲིན་བརྒྱུད་གསུང་འཕྲིན་སྩལ་གནང་མཛད་རྒྱུ་ཡིན་འདུག་ལ། དེ་བཞིན་ཨ་རིའི་ཆབ་སྲིད་མི་སྣ་གྲགས་ཅན་ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་ནན་སི་པི་ལོ་སི་མཆོག་དང་། ཡང་ཚོགས་འདུའི་ཉིན་གཉིས་པའི་ཐོག་ཨ་རིའི་ཕྱི་སྲིད་དྲུང་ཆེ་ཟུར་པ་སྐུ་ཞབས་མའིག་པོམ་པིའོ་མཆོག་ནས་ཡང་མཉམ་ཞུགས་གནང་ཡོད་པ་རེད། This echoes the tyranny and persecution of the peoples that they've persecuted for so long in places like Tibet. སྐུ་ཞབས་མའིག་པོམ་པིའོ་མཆོག་གིས་མི་མང་གི་ཆོས་དད་རང་དབང་ལ་རྡོག་རོལ་བཏང་མཁན་གྱི་རྒྱལ་ཁབ་དེ་ཡིས་མི་མང་གི་ཆབ་སྲིད་དང་འབྲེལ་བའི་ཐོབ་ཐང་ཆ་ཚང་མེད་པ་བཟོ་ངེས་ཡིན་པ་དང་། དེ་ཡང་རྒྱ་ནག་གཞུང་གིས་རྒྱ་ནག་ནང་བོད་དང་ཤིན་ཅང་། དེ་བཞིན་ཧོང་ཀོང་གི་གནད་དོན་དང་འབྲེལ་ནས་མི་རིགས་རྩ་མེད་བཟོ་ཐབས་སུ་དམིགས་པ་ནི་དཔེ་མཚོན་ཞིག་ཆགས་ཀྱི་ཡོད་པས། མང་ཚོགས་ཀྱི་ཆོས་དད་རང་དབང་སྲུང་སྐྱོབ་བྱ་རྒྱུ་ནི་ཧ་ཅང་གལ་ཆེན་པོ་ཡིན་པ་གསུངས་ཡོད། General Secretary Xi's message to the world was simple. Any foreign force that attempts to bully, oppress, or subjugate China will find ད་དུང་ཁོང་གིས་ཟླ་བ་འདིའི་འགོ་སྟོད་དུ་རྒྱ་ནག་དམར་ཤོག་ཚོགས་པ་བཙུགས་ནས་མི་ལོ་100་འཁོར་བའི་དུས་དྲན་སྲུང་བརྩི་ཞུ་སྐབས། རྒྱལ་ཁབ་ནང་བདེ་འཇགས་ཡོང་སླད་རྒྱ་ནག་དམར་ཤོག་ཚོགས་པ་དང་ལྟ་བ་མི་མཐུན་མཁན་རྣམས་ལ་རྒྱ་ནག་གཞུང་གིས་དམ་དྲག་ཤུགས་ཆེ་བྱས་ཡོད་པ་དང་། ལྷག་པར་དུ་རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་གིས་དུས་དྲན་གཏམ་བཤད་ནང་། ཕྱི་ཡི་རྒྱལ་ཁབ་སུ་ཞིག་གིས་རྒྱ་ནག་ནང་གི་སྟོབས་ཤུགས་ལ་ཁ་གཏད་བཅག་པ་ཡིན་ན། རྒྱ་ནག་མི་མང་གི་ཁྲག་གིས་གྲུབ་པའི་ལྕགས་རིའི་སྒང་ནས་དམར་གསོད་གཏོང་རྒྱུ་ཡིན་པའི་འཇིགས་གཏམ་བསྒྲགས་ཡོད་ཀྱང་། ང་ཚོ་ཚང་མས་ནུས་ཤུགས་གཅིག་ཏུ་བསྒྲིལ་ནས་རྒྱ་ནག་དམར་ཤོག་ཚོགས་པའི་བྱ་སྤྱོད་ལ་གདོང་ལེན་བྱེད་དགོས་པ་གསུངས་སོང་། དེ་བཞིན་ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་སྐོང་ཚོགས་བྱེད་བཞིན་པའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱིས་ཆེས་མཐོ་བའི་ལྷན་ཚོགས་ཀྱི་ཐོག་ནས་ཆོས་ལུགས་རང་དབང་གི་སྒྲིག་གཞི་ཞེས་པའི་ཡིག་ཆ་ཞིག་ཕྱིར་བསྒྲགས་གནང་ཡོད་པ་དེ་ཡི་ནང་། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཡོངས་ཁྱབ་འགྲོ་བ་མིའི་ཐོབ་ཐང་གི་འབྲུ་དོན་ནང་གསལ་བ་ལྟར། འཛམ་གླིང་ས་ཕྱོགས་གང་ཞིག་ཏུ་མི་སུ་འདྲ་ཞིག་ཡིན་ཡང་། རང་རང་སོ་སོའི་ཆོས་ལུགས་ལ་དད་པ་བྱེད་ཆོག་པ་མ་ཟད། ཆོས་ལུགས་དེ་དང་དེ་ཡི་བྱེད་སྒོའི་ནང་མཉམ་ཞུགས་ཆོག་པའི་རང་དབང་རྒྱལ་ཁབ་སོ་སོའི་གཞུང་གིས་ཁྲིམས་ཐོག་ནས་འགན་སྲུང་དགོས་ལ། རིག་གཞུང་ཚན་པས་ཀྱང་དེར་དག་ཐེར་འགོད་ཅིང་། ཆོས་ལུགས་ལ་དད་པ་བྱེད་མཁན་ཚོར་སྤྱི་དམངས་དང་གཞུང་གི་སྒྲིག་འཛུགས་གང་གི་ནང་ལ་ཡང་ཞི་བའི་ཐོག་གནས་ཆོག་པའི་ཐོབ་ཐང་སྲུང་སྐྱོབ་དགོས་རྒྱུར། རྒྱལ་ཁབ་ཀྱི་གཞུང་དང་སྒྲིག་འཛུགས། གསར་འགྱུར་བརྒྱུད་ལམ་ཁག་དང་དེ་མིན་འབྲེལ་ཡོད་ཚང་མས་འཛམ་གླིང་ནང་ཆོས་དད་རང་དབང་སྲུང་སྐྱོབ་ཀྱི་ཐོབ་ཐང་འབྱུང་སླད་མཉམ་རུབ་ཀྱིས་འབད་བརྩོན་བྱེད་དགོས་པ་འཁོད་འདུག། བརྙན་པར་སྒྲིག་སྦྱོར་བ་པ་སངས་དོན་ལྡན་ལགས་དང་གནས་ཚུལ་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། བོད་མིའི་སྤྱི་ཚོགས་ཀྱི་བདེ་དོན་དང་བོད་ཀྱི་ཆོས་དང་རིག་གཞུང་འཐབ་རྩོད་ཤུགས་ཆེ་གནང་མཁན་ལི་ཐང་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་རྒྱ་ནག་གི་བཙོན་ཁང་ནང་དོགས་གཞི་ཆེན་པོའི་འོག་དགོངས་པ་རྫོགས་ནས་མི་ལོ་ཧྲིལ་པོ་6་འཁོར་ཞིང་། སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་བཙོན་ཁང་ནང་དུ་ཡོད་པའི་སྐབས། ཁོང་ལ་ཁྲིམས་ཐོག་ནས་དྲང་བདེན་དང་ཁྲིམས་ཀྱི་ཐོབ་ཐང་གང་ཡང་ཐོབ་མེད་པ་གནད་དོན་དབྱེ་ཞིབ་པ་ཚོས་བརྗོད་བཞིན་ཡོད་པ་རེད། སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་དགོངས་པ་རྫོགས་ནས་ལོ་ངོ་6་ཕྱིན་ཟིན་པའི་དུས་ཡུན་འདིའི་རིང་། བོད་མི་སྤྱི་དང་ལྷག་པར་དུ་བོད་མི་ཆབ་སྲིད་བཙོན་པ་ཚོར་རྒྱ་ནག་གཞུང་གིས་ཁྲིམས་ལུགས་ཀྱི་ཐོབ་ཐང་དྲང་བདེན་གྱི་ཐོག་ནས་སྤྲོད་ཀྱི་མེད་པ། གནས་སྟངས་བཟང་དུ་ཕྱིན་མེད་པ་བརྗོད་བཞིན་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་བློ་བཟང་དགེ་ལེགས་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་གནང་བ་དེ་གཟིགས་རོགས་གནང་། སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་ནི་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་བཅས་ཉམས་པ་སླར་གསོ་དང་མི་ཉམས་རྒྱུན་འཛིན་སླད་དགོན་པ་དང་སློབ་གྲྭ་གསར་འཛུགས་སོགས་ཀྱི་ཕྱག་ལས་གནང་མཁན་ཞིག་ཡིན་འདུག་ཅིང་། 2002་ལོའི་སྤྱི་ཟླ་11་ཚེས་29་ཉིན་ཁོང་ལ་རྒྱ་ནག་གཞུང་གིས་ཁྲིན་ཏུའུ་གྲོང་ཁྱེར་དུ་འབར་རྫས་སྤར་བའི་ཉེས་མིང་འོག་བཙོན་འཇུག་བྱས་ཏེ། བཙོན་ཁང་ནང་མི་ལོ་13་རྗེས་ཕྱི་ལོ་2015་ལོའི་ཕྱི་ཟླ་7་པའི་ཚེས་12་དགོང་མོར་སྐུ་གྲོངས་པའི་གནས་ཚུལ་བྱུང་ཡོད་པ་རེད། ཁོང་ནི་སི་ཁྲོན་ཞིང་ཆེན་ཁྲིན་ཏུའུ་གྲོང་ཁྱེར་གྱི་ཁྲོན་ཏུང་བཙོན་ཁང་དང་བར་ཐག་ཉེ་བའི་ཏཱ་ཀྲུང་རྫོང་སྨན་ཁང་དུ་སྙིང་ནད་འཕར་ཏེ་སྐུ་གྲོངས་ཡོད་ཚུལ་སྐོར་ཕྱི་ལོ་2015་ལོར་རྒྱ་ནག་གཞུང་གིས་ཕྱིར་བསྒྲགས་བྱས་ཡོད་པ་རེད། འོན་ཀྱང་འགྲོ་བ་མིའི་ཐོབ་ཐང་དོན་གཉེར་བ་དང་བོད་གནས་ཉམས་ཞིབ་པ་མང་པོ་ཞིག་གིས་ཁོང་རྒྱ་ནག་གཞུང་གི་བཙོན་ཁང་ནང་བཀྲོངས་ཡོད་པར་འགྲེལ་བརྗོད་བྱེད་ཀྱི་ཡོད་པ་མ་ཟད། བཞུགས་སྒར་རྡ་རམ་ས་ལར་ཆགས་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་ཉམས་ཞིབ་པ་བསྟན་འཛིན་ཟླ་བ་ལགས་ཀྱིས། རྒྱ་ནག་གཞུང་གིས་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་འཛིན་བཟུང་བྱས་ནས་བཟུང་། བཙོན་ཁང་ནང་མ་གྲོངས་བར་དུ་བརྒྱུད་རིམ་ཆ་ཚང་ཁྲིམས་འགལ་ཡིན་པ་དང་། དྲང་བདེན་གྱི་ཁྲིམས་བཤེར་ཐོབ་ཐང་སྤྲད་མེད་པ་འགྲེལ་བརྗོད་གནང་སོང་། སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་ལ་རུ་ཆ་བཞག་ན་ད་2015་ལ་འདུག་བཙོན་ཁང་ནང་ལོགས་འདས་གྲོངས་ཆགས་ཀྱི་གནས་སྟངས་རུ་ཆགས་ཏེ། འདས་གྲོངས་ཆགས་པ་ག་ལ་བ་རེད། ཆགས་ཡ་གི་ད་རྒྱུ་མཚན་གཙོ་བོ་རུ་དེ་རྒྱ་ནག་གཞུང་ཁོ་རང་ཚོའི་ལས་བྱེད་ཀྱིས་བཙོན་ཁང་ནང་ལོགས་ལ་མནར་གཅོད་བཏང་བའི་གཅར་རྡུང་རྐྱེན་གྱིས་འདས་གྲོངས་བྱུང་བ་དེ་གསལ་བོ་རུ་ཞིག་རེད་འདུག་ད་ཡིན་པ་ཡིན་ན་རྒྱ་ནག་གཞུང་གིས་ཁོ་རང་ཚོ་འདི་འདས་གྲོངས་ཕྱིན་ཡ་གི་བརྒྱུད་རིམ་འདི་དང་ཁོ་རང་ཚོ་གི་མནར་གཅོད་བྱེད་རྒྱུ་དེ་ཚོ་ཚང་མ་ད་སྐད་ཆ་དེ་ཚོ་སྦས་ཡ་དང་བཀག་ཡ་ཆེད་དུ་ལ་ཁོ་རང་གི་ད་ཕུང་པོ་ཡིན་ནའི་ཨ་ནི་ནང་མི་ལ་ད་ཐུག་འཕྲད་བྱེད་ག་ལ་བ་ལ་ཐུག་མ་བཅུག་ཡ་ལག་པ་ལ་མ་སྤྲད་ཡ་དེ་འདྲ་ཡོད་ར། དེ་འདྲ་ཅིག་ཆགས་ཡོད་དུས་ང་ཚོ་གི་ཁོ་རང་གི་གང་བྱུང་བཀག་ཉར་ནས་བྱུང་ནས་ད་མཐའ་མ་བཙོན་འཇུག་ཁྲིམས་ཐག་བཅད་བྱས་ད་འདས་གྲོངས་ཕྱིན་ཡ་དེ་ཚང་མ་བརྒྱུད་རིམ་དེ་ཁོ་རང་ང་ཚོ་གི་ད་ཁྲིམས་འགལ་རང་འདུག་གསུང་གི་འདུག་ད་ལྟའི་ཆར་ཨ་མི་རི་ཀར་གནས་བཞུགས་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་གི་ཚ་མོ་ཉི་མ་ལྷ་མོ་ལགས་ཀྱིས། རིན་པོ་ཆེ་མཆོག་ལ་རྒྱ་ནག་གཞུང་གིས་བཙོན་ཁང་ནས་དུག་སྤྲད་དེ་བཀྲོངས་ཡོད་པ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཞིང་། ད་དུང་ཁོ་མོས་བོད་ནང་ཡོད་པའི་རིན་པོ་ཆེའི་ནང་མི་སྤུན་མཆེད་དང་སློབ་མ་ཚོ་མུ་མཐུད་དམ་དྲག་ཤུགས་ཆེན་འོག་གནས་ཡོད་པ་འགྲེལ་བརྗོད་གནང་སོང་། རིན་པོ་ཆེ་འདྲ་བྱས་ན་ད་བོད་ནང་གི་སྐྱབས་མགོན་རིན་པོ་ཆེ་ཁོང་གི་དངོས་སུ་ངོས་འཛིན་བཟོ་ག་ཟེར་བླ་མ་ཅིག་ཆགས་བསྡད་རེད་ད། དེ་འདྲ་ཅིག་ལ་རྒྱ་ནག་གཞུང་གིས་མ་ཉེས་ཁ་གཡོག་ནག་ཉེས་ནང་དུ་བསམ་བློ་ཆུང་མོ་ཆུ་དུ་ལོ་བཟོ་ཆེན་འགྲོ་དུ་ཁ་མ་དེ་ཐུག་མ་སྲིད་དང་རིན་པོ་ཆེ་དགའ་ཉེ་ལོ་13་ཚེ་ལ་བཙོན་ཁང་ནང་དུ་རྒྱུན་མནར་གཅོད་མེད་པའི་མྱངས་མཐའ་མ་དུ་སྐུ་དངོས་སུ་དུ་བཏོན་ནས་བསད་གི་རེད། དེ་འདྲ་ཅིག་བསད་ཡ་པ་མ་ཚད་ད་ལྟ་དེ་ཤུགས་ལ་རིན་པོ་ཆེ་གི་སྐུ་པར་ག་མི་ཆོག་ཡ་དང་རིན་པོ་ཆེ་ལ་དོད་པ་བཟོ་མི་ཆོག་ཡ་གི་རིན་པོ་ཆེ་གི་མཚན་འབོད་མི་ཆོག་ཡ་གི་དེ་འདྲ་གི་དུས་ཚོད་ཅིག་དང་རིན་པོ་ཆེ་གི་ནང་མི་གཉེན་ཉེ་རིང་དགེ་ཕྲུག་རིན་པོ་ཆེ་ལ་རྒྱབ་སྐྱོར་བཟོ་དེ་མིན་མི་མང་དེ་ཚོ་མི་ནག་ཆགས་ཡ་དང་དེ་ཚོང་གི་འགྲོ་འདུག་ལ་རང་དབང་མེད་པ་དེ་འདྲའི་གི་དཀའ་ངལ་འཕྲད་དེ་འཕྲད་བཞིན་པ་རེད། གཞན་བོད་མི་མང་པོ་ཞིག་ལ་རིན་པོ་ཆེ་ནང་བཞིན་དྲང་བདེན་གྱི་ཁྲིམས་བཤེར་ཐོབ་ཐང་མེད་པ་མང་དག་ཞིག་བྱུང་ཡོད་པ་དང་། དཔེར་ན་རྒྱ་ནག་གཞུང་གིས་མཚོ་སྔོན་ཞིང་ཆེན་མགོ་ལོག་ཁུལ་པད་མ་རྫོང་ནས་ཡིན་པའི་བོད་མི་རྩོམ་པ་པོ་དང་ཤེས་ཡོན་པ་འདི་ལྷ་ལྡན་ལ་ཕྱི་ལོ་2019་ལོར་རྒྱ་ནག་ཁྲིན་ཏུའུ་གྲོང་ཁྱེར་ནས་འཛིན་བཟུང་གིས་ད་བར་ལོ་2་འགྲོ་བཞིན་ཡོད་ཀྱང་ད་དུང་ཁྲིམས་ཀྱི་འགྲོ་རིམ་དང་ཁྲིམས་ཐག་སོགས་གང་ཡང་མ་བཅད་པར་ལོ་2་རིང་བཀག་ཉར་འོག་བཞག་ཡོད་པ་དང་། ཡང་ལྐོག་ཟ་རུལ་སུངས་ཐེར་འདོན་པ་ཨ་ཉག་སེང་གྲགས་ལགས་ནས་ཕྱི་ལོ་2019་ལོའི་ཕྱི་ཟླ་12་ནང་མཚོ་སྔོན་ཞིང་ཆེན་མགོ་ལོག་ཁུལ་འབྲིང་རིམ་མི་དམངས་ཁྲིམས་ཁང་གིས་སྤྱི་ཚོགས་ལ་དཀྲུག་རྐྱེན་སློང་བ་སོགས་ཀྱི་ཉེས་མིང་འོག་ལོ་7་གྱི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་དང་། ཨ་ཉག་སེང་གྲགས་ལགས་ཀྱིས་ཁྲིམས་ཆད་འདིར་ངོས་ལེན་གནང་མེད་པ་མ་ཟད། ད་བར་ཁོང་གིས་གོང་གཏུག་ཐེངས་འགའ་བྱས་ཡོད་ཀྱང་ཁྲིམས་ཁང་ནས་ཁོང་གི་གོང་གཏུག་གི་ནང་དོན་ངོས་ལེན་བྱས་མེད་པ་མ་ཟད་གོང་གཏུག་ཕྱིར་སློག་བྱས་ཡོད་པ་རེད། ཡང་བོད་མདོ་ཁམས་འབྲི་རུ་རྫོང་ནས་ཡིན་པའི་དཀོན་མཆོག་སྦྱིན་པ་ལགས་ཕྱི་ལོ་2013་ལོའི་ཕྱི་ཟླ་11་ནང་རྒྱལ་ཁབ་ཀྱི་གསང་བ་ཕྱིར་བསྒྲགས་བྱས་པའི་ཉེས་མིང་འོག་རྒྱ་ནག་གཞུང་གི་ཉེན་རྟོག་པས་འབྲི་རུ་རྫོང་ནས་འཛིན་བཟུང་བྱས་པའི་རྗེས་ལོ་ངོ་21་གི་བཙོན་འཇུག་ཁྲིམས་ཐག་བཅད་པ་དང་། དེ་ནས་བཙོན་ཁང་ནང་མནར་གཅོད་ཚད་མེད་བཏང་བའི་དབང་གིས་ཕྱི་ལོ་2021་ལོའི་ཕྱི་ཟླ་2་པའི་ནང་འདས་གྲོངས་སུ་ཕྱིན་ཡོད་པ་དང་། ཡང་ཕྱི་ལོ་2019་ལོའི་ཕྱི་ཟླ་11་ནང་རང་ལོ་19་ཡིན་པའི་རྫ་དབོན་པོ་དགོན་པའི་དགེ་འདུན་པ་བསྟན་འཛིན་ཉི་མ་ལགས་ཀྱིས་བོད་རང་བཙན་གྱི་སྦྱར་ཡིག་འགྲེམས་སྤེལ་བྱས་པར་བརྟེན་རྒྱ་ནག་གཞུང་གི་ཉེན་རྟོག་པས་ཁོང་འཛིན་བཟུང་གིས་རྡུང་རྡེག་མནར་གཅོད་ཚད་ལས་བརྒལ་བ་བཏང་བའི་རྐྱེན་གྱིས་ཕྱི་ལོ་2021་ལོའི་ཕྱི་ཟླ་དང་པོའི་ཚེས་19་ཉིན་ཁོང་འདས་གྲོངས་སུ་གྱུར་ཡོད་པ་དང་། ཡང་མདོ་ཁམས་འབྲི་རུ་རྫོང་ནས་ཡིན་པའི་བུད་མེད་ལྷ་མོ་ལགས་དང་ཁོ་མོའི་སྤུན་མཆེད་བསྟན་འཛིན་ཐར་པ་ལགས་རྣམ་གཉིས་ཀྱིས་རྒྱ་གར་དུ་དངུལ་བཏང་ཡོད་པའི་ཉེས་མིང་འོག་རྒྱ་ནག་གཞུང་གིས་2020་ལོའི་སྤྱི་ཟླ་6་པའི་ནང་འཛིན་བཟུང་བྱས་ཏེ་ལྷ་མོ་ལ་རྡུང་རྡེག་ཚབས་ཆེན་བཏང་བའི་དབང་གིས་སྨན་ཁང་དུ་འདས་གྲོངས་སུ་ཕྱིན་ཡོད་པ་སོགས་བོད་མི་མང་དག་ཞིག་བྱུང་ཡོད་པ་རེད། ཡང་ཨ་མི་རི་ཀའི་ནང་རྟེན་གཞི་བྱས་པའི་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པའི་རྒྱ་ནག་སྡེ་ཚན་གྱི་འགན་འཛིན་ལྕམ་སོ་ཕི་རི་ཅར་སན་ལགས་ཀྱིས་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་ཚུད་པའི་བོད་མི་མང་པོ་ཞིག་ལ་རྒྱ་ནག་གཞུང་གིས་དྲང་བདེན་གྱི་ཁྲིམས་བཤེར་ཐོབ་ཐང་ཡོངས་རྫོགས་བཀག་སྟེ་བཙོན་ཁང་ནང་སྡུག་སྦྱོར་མནར་གཅོད་ཚད་མེད་བཏང་ཡོད་པ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཡོད་པ་རེད། Like Tenzin Delek Rinpoche is they are not anomalies. སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་བཙོན་འཇུག་བྱེད་དགོས་པའི་གནད་དོན་གང་ཡང་མེད་ཀྱང་རྒྱ་ནག་གཞུང་གིས་ཁོང་ལ་དྲང་བདེན་གྱི་ཁྲིམས་བཤེར་ཐོབ་ཐང་སྤྲད་མེད་པའི་ཁར། བཙོན་ཁང་ནང་སྨན་བཅོས་ཀྱི་མཐུན་རྐྱེན་འདང་ངེས་ཤིག་ཀྱང་སྤྲད་མེད་ཅེས་དང་། བོད་ནང་གལ་ཏེ་མི་སུ་འདྲ་ཞིག་ལ་ཁྲིམས་ཀྱི་བྱ་རིམ་གཞིར་བཟུང་ཁྲིམས་གཏུག་བྱེད་རྒྱུ་ཡི་གདེང་ཚོད་ཡོད་ཀྱང་། སྤྲུལ་སྐུ་བསྟན་འཛིན་བདེ་ལེགས་ཀྱི་གནས་སྟངས་མཁྱེན་པའི་སྒོ་ནས་ངེས་པར་དུ་འདིར་བསམ་ཤེས་དགོས་ལ། ད་ལྟའི་རྒྱ་ནག་གཞུང་གི་སྲིད་བྱུས་འོག་བོད་མི་ཚོར་ཁྲིམས་ཐོག་དྲང་བདེན་གྱི་ཐོབ་ཐང་ཇེ་སྡུག་ལས་བཟང་དུ་ཕྱིན་མེད་ཅེས་འགྲེལ་བརྗོད་གནང་སོང་། ཡང་བོད་རང་བཙན་སློབ་ཕྲུག་ཚོགས་པའི་རྒྱ་གར་ནང་གི་འགན་འཛིན་རིག་འཛིན་ཆོས་སྒྲོན་ལགས་ཀྱིས་བསྟན་འཛིན་བདེ་ལེགས་རིན་པོ་ཆེ་རྒྱ་ནག་གཞུང་གིས་བཙོན་ཁང་ནང་བཀྲོངས་ཡོད་པར་ངོས་འཛིན་གནང་གི་ཡོད་པ་མ་ཟད། ད་བར་བོད་རང་བཙན་སློབ་ཕྲུག་ཚོགས་པ་ཚུད་པའི་ཚོགས་སྡེ་ཁག་མང་པོ་ཞིག་མཉམ་རུབ་ཀྱི་ཐོག་ནས་ལས་འགུལ་སྤེལ་ཏེ། རིན་པོ་ཆེའི་གནད་དོན་དེ་བཞིན་རྒྱལ་སྤྱིའི་ཁྱོན་ཡོངས་ནས་དོ་སྣང་བྱེད་ཡུལ་ཞིག་ཏུ་གྱུར་ཡོད་པ་འགྲེལ་བརྗོད་གནང་སོང་། རིན་པོ་ཆེའི་གནས་ཚུལ་འདི་ད་རྒྱལ་སྤྱིའི་ནང་ལོགས་ལ་ཅིག་རྒྱབ་སྐྱོར་ཐོབ་པའི་ད་ག་རེ་ཡིན་ནའི་ནུས་ཤུགས་ཅིག་འགྱུར་བ་ཤུགས་ཆེན་པོ་ཅིག་ཐེབས་པའི་རེད། དམིགས་བསལ་གྱི་གྲོས་ཚོགས་ཁག་ཡིན་ན་རེད། ད་ལྟ་གྲོས་ཚོགས་ཁག་འཐུས་མི་མང་པོ་ཅིག་གིས་ར་རྒྱལ་ཁབ་དབྱིན་ཡུལ་ཡིན་ན་རེད། ཨ་རི་ཡིན་ན་རེད། སུད་སི་ཡིན་ན་རེད། མང་པོ་ཅིག་གིས་འདུག་ ཁ་གསལ་པོ་ཅིག་གྲོས་ཚོགས་ནང་ལོགས་ལ་འདུག་འཁྱེར་སླེབས་ཐུབ་ཡོད་རེད། དེ་འདྲ་ཡིན་དུས་རིན་པོ་ཆེ་བརྒྱུད་ནས་ང་ཚོ་གི་ད་བོད་པའི་གི་གནས་སྟངས་དང་བོད་ནང་ལོགས་ལ་འགྲོ་བ་མིའི་ཐོབ་ཐང་མེད་པའི་གི་མེད་རབས་ཆ་ཚང་ཅིག་ཡོད་ར་འདུག་ཁ་གསལ་པོ་ཅིག་ཞུ་གཏུག་བྱེད་ཐུབ་ཡོད་རེད། གཞན་ཡང་རྒྱ་ནག་གཞུང་གིས་དེ་སྔ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེའི་སྐུ་འཁོར་དང་བཅས་པ་འཛིན་བཟུང་བྱས་ཏེ་ཉིན་10་ཡི་རྗེས་སུ་ཕྱི་ལོ་2002་ལོར་ལི་ཐང་རྫོང་ཨ་ཏོག་དགོན་གྱི་དགེ་བསྐོས་ཟུར་པ་བཀྲ་ཤིས་ཕུན་ཚོགས་ལགས་འབར་རྫས་འགས་གཏོར་དང་འབྲེལ་བ་ཡོད་ཚུལ་གྱི་ཉེས་མིང་འོག་འཛིན་བཟུང་བྱས་ཏེ་ལོ་གཅིག་ལྷག་རིང་བཙོན་ཁང་དུ་ཉེས་རྡུང་ཚབས་ཆེན་བཏང་སྟེ་མཐར་བཙོན་ཁང་ནས་གློད་གྲོལ་བཏང་ཡོད་ཀྱང་ཡུན་རིང་ནད་ཀྱིས་མནར་ཏེ་2020་ལོ་ཡི་སྤྱི་ཟླ་3་པའི་ནང་ལི་ཐང་རྫོང་དུ་འདས་གྲོངས་སུ་ཕྱིན་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་ལེགས་སྨོན་ཡིན། མདོ་ཁམས་དཀར་མཛེས་རྫོང་གི་བུད་མེད་མཛའ་བོ་དང་སྐྱེས་པ་དཀོན་མཆོག་བཀྲ་ཤིས་གཙོས་པའི་བོད་མི་ཚོས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་འཁྲུངས་སྐར་སྲུང་བརྩི་བྱེད་ལུགས་བརྗོད་དེ། རྒྱ་ནག་གཞུང་གིས་འཛིན་བཟུང་བྱས་ཡོད་འདུག་དེ་ཡང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་འཁྲུངས་སྐར་ཉིན་དེར། བོད་ནང་སྐད་འཕྲིན་ཚོགས་པ་ཁག་ཅིག་གི་ནང་བོད་མི་ཚོས་འཁྲུངས་སྐར་དང་འབྲེལ་བའི་པར་རིས་འདྲ་མིན་བསྐུར་རེས་བྱས་པ་དང་། མ་ཎི་གང་མང་གྲངས་གསོག་དགོས་ལུགས་ཀྱི་འབོད་སྐུལ་གནང་བ་སོགས་བྱས་འདུག་ཅིང་། རྒྱ་ནག་གཞུང་གིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་འཁྲུངས་སྐར་གྱི་རྗེས། དེ་མ་ཐག་ཏུ་སི་ཁྲོན་ཞིང་ཆེན། དཀར་མཛེས་ཁུལ་འཁྱགས་ལུང་ཡུལ་ཚོ་ཧ་ཤུལ་ཚོ་བ་ནས་ཡིན་པ་རང་ལོ་40་ཡས་མས་ཡིན་པའི་བུད་མེད་མཛའ་བོ་ཟེར་བ་ཞིག་དང་། སྐྱེས་པ་དཀོན་མཆོག་བཀྲ་ཤིས་ཟེར་བ་འཛིན་བཟུང་བྱས་ཡོད་པ་རེད། དེ་མིན་དཀར་མཛེས་རྫོང་ཁོངས་ནས་ཡིན་པའི་བོད་མི་20་ནས་30་ཙམ་ཞིག་གིས། འཁྲུངས་སྐར་སྲུང་བརྩི་བྱེད་ལུགས་ཉེས་འཛུགས་ཀྱིས་འཛིན་བཟུང་བྱས་པའི་གནས་ཚུལ་འདུག་ཀྱང་། དམ་དྲག་གི་དབང་གིས་མིང་དང་། གྲོང་ཚོ་སོགས་ཤེས་རྟོགས་ཐུབ་ཀྱི་མི་འདུག་ཅེས་ཆབ་སྲིད་བཙོན་ཟུར་མགོ་ལོག་འཇིགས་མེད་ལགས་སུ་བོད་ནས་ཁུངས་ལྡན་གནས་ཚུལ་འབྱོར་བ་འགྲེལ་བརྗོད་གནང་བྱུང་། ཁོང་གིས་མུ་མཐུད་གསུངས་ན། བོད་མི་དེ་ཚོ་ག་དུས་འཛིན་བཟུང་བྱས་མིན་ཤེས་རྟོགས་མ་ཐུབ་ཀྱང་། ཁོང་ལ་འབྱོར་བའི་གནས་ཚུལ་ཁག་ལ་དབྱེ་ཞིབ་བྱས་པ་གཞིར་བཟུང་བྱས་ན། འཁྲུངས་སྐར་གྱི་སྔོན་ལ་འཛིན་བཟུང་བྱས་འདུག་ཅེས་དང་། ནམ་རྒྱུན་རྒྱ་ནག་གཞུང་གིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་འཁྲུངས་སྐར་གྱི་སྔ་ནུབ་ཏུ། བོད་ཀྱི་ས་ཁུལ་གང་སར་དམ་དྲག་དང་གང་བྱུང་འཛིན་བཟུང་བྱེད་ཀྱི་ཡོད་པ་མ་ཟད། ད་ལོར་ཡང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་འཁྲུངས་སྐར་ལ། ཕྱི་ཟླ་7་པའི་ཚེས་3་ཉིན། དཀར་མཛེས་བོད་རིགས་རང་སྐྱོང་ཁུལ་གྱི་གསེར་རྟ་རྫོང་གི་མི་བཞི་འཛིན་བཟུང་བྱས་པའི་གནས་ཚུལ་བྱུང་ཡོད་པ་རེད། ལྕམ་ཨུ་ཛི་ར་ཛེ་ཡ། ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་སྤྱི་དམངས་བདེ་འཇགས་དང་མང་གཙོ། འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་ཟུང་འབྲེལ་དྲུང་ཆེར་བསྐོ་གཞག་གནང་རྒྱུར། ཕྱི་ཟླ་7་པའི་ཚེས་13་ཉིན་ཨ་རིའི་གྲོས་ཚོགས་གོང་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་གིས་གཏན་འབེབས་གནང་ཞིང་། གྲོས་ཚོགས་གོང་མའི་འཐུས་མི་100་ཡོད་པའི་ནང་ནས། 71་གི་རྒྱབ་སྐྱོར་དང་23་གི་དགག་བྱ། འཐུས་མི་དྲུག་བར་ཞུགས་གནང་འདུག་དེ་སྔ་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་སྐུ་ཚབ་གསུམ་ལྕམ་ཛི་ཡ་ལགས་ཀྱི་གོ་གནས་འདིའི་ཐོག་བསྐོ་གཞག་བྱུང་ཡོད་སྟབས། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་བར་བརྒལ་གཙོ་འཛིན་བུ་ཆུང་ཚེ་རིང་ལགས་ཀྱིས། ལྕམ་ཨུ་ཛ་ཛེ་ཡ་ལགས་ཁོང་བོད་དོན་དམིགས་བསལ་འབྲེལ་མཐུད་དུ་བསྐོ་གཞག་གནང་བའི་རེ་བ་གནང་གི་ཡོད་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་གཞུང་འཛིན་ངོས་ནས་བོད་དོན་ཆེད་དམིགས་བསལ་འབྲེལ་མཐུད་སྐུ་ཚབ་བསྐོ་གཞག་གནང་རྒྱུ་ཡིན་པ། ཕྱི་ལོ་2020་ལོའི་སྲིད་འཛིན་འོས་བསྡུའི་དྲིལ་བསྒྲགས་སྐབས་བྷའི་ཌེན་རང་གི་ངོས་ནས་ཡོངས་ཁྱབ་དྲིལ་བསྒྲགས་གནང་ཡོད་པ་དང་། ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཀེན་མཆོག་གིས་ཨ་རིའི་བོད་དོན་དམིགས་བསལ་སྐུ་ཚབ་བསྐོ་གཞག་གནང་རྒྱུའི་ཆོད་སེམས་བརྟན་པོ་ཡོད་པ་གསུངས་མྱོང་ཡོད་པ་རེད། རྒྱ་གར་གྱི་པར་པ་གྲགས་ཅན་ར་གུ་རའི་ལགས་ཀྱིས། ཡུན་རིང་ནས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་མང་པོ་བསྒྲོན་པའི་ཉམས་མྱོང་གི་ཐོག་ནས་བལྟ་བའི་སྐབས། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནི་ཀུན་ཁྱབ་ཀྱི་དབུ་ཁྲིད་ཞིག་ཡིན་པ་འགྲེལ་བརྗོད་གནང་གི་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨོ་རྒྱན་བསྟན་འཛིན་ལགས་ཀྱིས་སྙན་སྒྲོན་གནང་གི་རེད། གོང་དུ་གཟིགས་པའི་པར་རིས་ཁག་ནི་རྒྱ་གར་ནང་གི་གྲགས་ཆེ་བའི་པར་པ་ར་གུ་རའི་ལགས་ནས་བསྐྱོན་པ་ཞིག་རེད། ད་ཆ་དགུང་ལོ་79་ལ་ཕེབས་པའི་སྐུ་ཞབས་ར་གུ་རའི་ལགས་ནི་India Today, Statesman, Sunday སོགས་གསར་ལས་ཁང་མང་པོ་ཞིག་གི་ནང་པར་པ་གནང་མྱོང་མཁན་དང་། དེ་བཞིན་མེག་ནམ་ཞེས་པ་རྒྱལ་སྤྱིའི་པར་པའི་མཐུན་ཚོགས་སོགས་ཀྱི་ནང་ཕྱག་ལས་གནང་མྱོང་མཁན་ཞིག་རེད། ཁོང་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་དུས་འཁོར་དབང་ཆེན་ལ་སོགས་པའི་མཛད་འཆར་དུ་མ་ཞིག་གི་སྐབས་སུ་སྐུ་པར་བསྒྲོན་མྱོང་ཡོད་པ་རེད། ཁོང་པར་པ་ཞིག་གི་ངོས་ནས་༧གོང་ས་མཆོག་དངོས་སུ་མཇལ་བའི་མྱོང་ཚོར་བརྗོད་དོན་ལ། अब देखिए, कमाल ये है कि वो इतना बड़ा स्पिरिचुअल सोल जो है, 75, 1975, 52 long years, तो जब भी मिलते हैं कहते हैं, "He is my old friend." You know, this is his grace and blessings that he calls me, and he calls many others his friends and old friends. བཞུགས་སྒར་རྡ་རམ་ས་ལར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ལྷོ་ཤར་ཨེ་ཤི་ཡའི་ཆོས་ཞུ་བ་ཚོར་གསུང་ཆོས་གནང་བཞིན་པའི་སྐབས་ཤིག་ལ། ངོས་རང་རྡ་རམ་ས་ལར་སླེབས་ཡོད་པའི་སྐབས་དེར། ༸གོང་ས་མཆོག་གིས་ང་ཐུགས་ངོ་མཁྱེན་ནས་འབྲེལ་ཡོད་ལས་བྱེད་ཞིག་ལ་རྐུབ་སྟེགས་འཁྱེར་ཤོག་གསུངས་ནས། ང་རང་ལ་རྐུབ་སྟེགས་ཤིག་གི་ཐོག་ནས་གསུང་ཆོས་ཡུན་རིང་ཞུས་པའི་རྗེས་སུ། ག་ལེར་ལངས་ནས་ཆབ་གསང་ལ་འགྲོ་གྲབས་བྱས་སྐབས། ༸གོང་ས་མཆོག་ནས་གསུང་ཆོས་མཚམས་བཞག་གནང་ནས་ང་ལ་འགྲོ་ཡ་ཡིན་པས་ འདིར་ཤོག་གསུངས་ནས་ངོ་མཚར་ཆེ་བ་ཞིག་དེ་1975་ལོར་ཐོག་མར་ཞལ་མཇལ་བྱུང་བ་ནས་ལོ་ངོ་50་ཡས་མས་ཕྱིན་ཡོད་ན་ཡང་ངའི་གྲོགས་པོ་རྙིང་པ་རེད་གསུངས་ཏེ་མཇལ་ཁ་གནང་བ་དེ་ནི་ཆོས་ཕྱོགས་ཀྱི་དབུ་ཁྲིད་ཆེན་པོ་གོང་ས་མཆོག་གིས་དུས་རྒྱུན་དུ་ངོ་ཤེས་པ་ཚོར་འཚམས་འདྲི་ཞུ་ཡ་འདི་ནི་ཁོང་གི་གཟི་བརྗིད་དང་གཞན་ལ་བརྩེ་སེམས་དང་བྱིན་རླབས་རེད་ཅེས་གསུངས་གནང་གི་འདུག། फिर दूसरे दिन फिर मैं पहुंच गया। तो जब दूसरे दिन फिर पहुंचा तो उन्होंने मुझे इतने प्यार से ग्रीट किया, अपना हाथ एक्सटेंड किया। वो ज़माना और था। གོང་ས་མཆོག་ནི་འཛམ་གླིང་ནང་མི་ཚང་མས་དགའ་མོས་དང་དད་གུས་ཞུ་སའི་ཆོས་ཕྱོགས་ཀྱི་དབུ་ཁྲིད་ཞིག་རེད། འདི་ནི་རྫུ་འཕྲུལ་ལྟ་བུ་ཞིག་རེད་ལ། རྒྱ་ནག་ཡིན་པ་ཡིན་ནས་གོང་ས་མཆོག་ལ་འདི་འདྲའི་ངོ་མཚར་ཆེ་བའི་ནུས་པ་དེ་གང་འདྲ་སེ་བྱུང་བ་ཡིན་ན་བསམ་གྱི་ཡོད་ཀྱི་རེད། ངོས་རང་གོང་ས་མཆོག་ཐོག་མ་དེ་1975་ལོར་ལ་དྭགས་སུ་དུས་འཁོར་དབང་ཆེན་གནང་བའི་སྐབས་པར་རྒྱག་དུས་ཐག་ཉེ་པོ་ནས་མཇལ་རྒྱུ་བྱུང་དུས་གོང་ས་མཆོག་གིས་བྱམས་བརྩེ་ལྡན་པའི་བཞད་མོ་བཞད་ནས་དབུ་འཇོག་འཇོག་གནང་སོང་། ཆོས་ཕྱོགས་ཀྱི་དབུ་ཁྲིད་གཞན་ཞིག་ཡིན་ན་པར་རྒྱག་མཁན་ཐག་ཉེ་པོ་འདི་འདྲ་ཡོང་མཁན་འདི་སུ་ཡིན་ན་དགོངས་ཀྱི་རེད། དེ་སོང་གོང་ས་མཆོག་ནི་གཞན་དང་མི་འདྲ་བའི་དབུ་ཁྲིད་ཞིག་རེད་འདུག་ཅེས་གསུངས་གནང་གི་འདུག། हूँ कि मैं मेरे गुरु के चरणों में मैंने उसकी पवित्रता का कुछ अंश रखने की कोशिश की है। ང་རང་གོང་ས་མཆོག་གི་རྗེས་འཇུག་པ་ཞིག་ཡིན་པའི་ཆ་ནས། སོ་སོའི་བླ་མའི་བྱིན་རླབས་ཀྱི་མཛད་འཕྲིན་སྐོར་དེབ་ཞིག་མ་བྲིས་ན་འགྲིག་གི་མི་འདུག་བསམ་ནས་དེབ་དང་པོ་དེ། Tibet in Exile བཙན་བྱོལ་ནང་གི་བོད་ཞེས་པ་དེ་བྲིས་པ་ཡིན། དེ་ནས་ཁོང་གི་ཆོས་ཕྱོགས་ཀྱི་རླབས་ཆེན་དགོངས་གཞིའི་སྐོར་ཞིག་མ་བྲིས་ན་འགྲིག་ཐབས་མི་འདུག་བསམ་ནས་དེབ་གཉིས་པ་དེ། God in Exile བཙན་བྱོལ་ནང་གི་དཀོན་མཆོག་ཞེས་པ་དེ་བྲིས་པ་ཡིན། མཐའ་མ་དེ། His Holiness the 14th Dalai Lama གོང་ས་སྐུ་ཕྲེང་14་པ་ཆེན་པོ་ཞེས་པ་དེ་བྲིས་པ་ཡིན། དེ་འདྲ་སོང་ཙང་འདི་ཡིས་ང་རང་གི་སོ་སོའི་རྩ་བའི་བླ་མའི་མཛད་འཕྲིན་གྱི་ཆ་ཤས་ཤིག་འགྲུབ་ཐུབ་སོང་བསམ་པའི་དགའ་ཚོར་བྱུང་བ་གསུངས་གནང་གི་འདུག། तो फिर उन्होंने जब मेरा फाइनल टेस्ट किया, उन्होंने कहा, "90% ब्लॉकेजेस, पर तुम्हारा हार्ट 100% फंक्शन कर रहा है।" तो मैंने उनको जो stone his holiness ने दिया था, मैंने कहा, "ये मुझे ये प्रोटेक्ट कर रहा है।" ཡང་ལོ་30་ཙམ་གྱི་སྔོན་ལ་ངོས་རང་ཊའིམ་མེ་ག་ཛིན་ནང་ལས་ཀ་བྱེད་སྐབས། གོང་ས་མཆོག་མཇལ་སྐབས་གོང་ས་མཆོག་ནས་ར་གུ་རའི་ཁྱེད་རང་ངའི་གྲོགས་པོ་རྙིང་པ་ཞིག་རེད། ངས་ཁྱེད་རང་ལ་ལག་རྟགས་ཤིག་སྤྲད་ཀྱི་ཡིན་གསུངས་ནས་གཟིམ་ཆུང་ནས་རྡོ་ཆུང་ཆུང་ཞིག་བསྣམས་ཕེབས་ཏེ་བྱིན་རླབས་དང་ཐུགས་སྨོན་གནང་ནས་ང་ལ་གནང་བྱུང་། ངས་དེ་སྐེ་ལ་གོན་པ་ཡིན། སྐབས་ཤིག་ལ་ང་རང་གཟུགས་གཞི་མ་བདེ་བ་དང་སྙིང་གི་ནད་ཀྱིས་མནར་ནས་གཤག་བཅོས་བྱེད་དགོས་བྱུང་བའི་རྗེས་སྨན་པས་ཁྱེད་རང་དྲག་སྐྱེད་བྱུང་འདུག་བརྗོད་སྐབས་ངས་སྐབས་དེར་སྐེ་ལ་གོན་པའི་གོང་ས་མཆོག་གིས་གནང་བའི་རྡོ་ཆུང་ཆུང་དེ་བཏོན་ནས་འདིའི་བྱིན་རླབས་ལ་བརྟེན་ནས་དྲག་སྐྱེད་ཡག་པོ་བྱུང་བ་བརྗོད་པ་ཡིན། མ་ཟད་གོང་ས་མཆོག་ལ་ཐུགས་རྗེ་ཆེ་ཞུ་རྒྱུའི་ཆེད་དུ་ཞལ་པར་ཕུལ་བ་དང་། ངའི་ནང་མི་ཚང་མ་དངོས་སུ་རྡ་རམ་ས་ལར་གོང་ས་མཆོག་ལ་བཀའ་དྲིན་ཆེ་ཞུ་སླད་ཆེད་བཅར་ཞུས་པ་ཡིན་སྐོར་ངོ་སྤྲོད་གནང་གི་འདུག། སྐུ་ཞབས་ར་གུ་རའི་ལགས་ནི་1965་ལོ་ནས་བཟུང་ཡུན་རིང་པར་པའི་ཕྱག་ལས་གནང་མྱོང་མཁན་ཞིག་ཡིན་ཞིང་། ཁོང་གིས་གོང་ས་མཆོག་གིས་དབུས་པའི་འཛམ་གླིང་ནང་གི་གྲགས་ཅན་མི་སྣ་མང་པོ་ཞིག་གི་སྐུ་པར་བསྒྲོན་མྱོང་མཁན་ཞིག་ཡིན་པ་རེད། པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་དོན་ཡོད་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཡིས་ཨེ་ལི་ཝི་སིལ་མཚན་གནས་རྗེས་དྲན་གྱི་མི་རིགས་རྩ་མེད་དང་དྲག་རྩུབ་འགོག་པའི་ཁྲིམས་ཡིག་འབྲུ་དོན་གྱི་གྲོས་ཚོགས་ལ་ཕུལ་བའི་2021་ལོའི་སྙན་ཐོ་ཡོངས་ཁྱབ་གནང་བའི་ནང་། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་ཤིན་ཅང་ནང་དུ་མི་རིགས་རྩ་མེད་ཀྱི་ལས་དོན་སྤེལ་བཞིན་པ་དང་། ཡུ་གུར་དང་གྲངས་ཉུང་མི་རིགས་གཞན་གྱི་ཐོག་མི་སྤྱོད་ལས་འདས་པའི་ནག་ཉེས་བྱེད་བཞིན་ཡོད་པ་ནན་བརྗོད་གནང་བ་དང་། འབྲེལ་ཡོད་སྙན་ཐོ་བཏོན་མཁན་གྱི་སྡེ་ཚན་ཐུགས་འགན་བཞེས་མཁན་དྲུང་ཆེ་ལས་རོགས་ལས་ཚབ་རོ་བར་ཧྥོ་ཆར་ལགས་ཀྱིས། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ལ་ཕྱི་འབྲེལ་ཐབས་ཇུས་ཀྱི་ཐོག་ནས་གནོན་ཤུགས་སྤྲོད་རྒྱུ་ཡིན་པ་གསུང་གི་འདུག། འདིའི་སྐོར་གནས་ཚུལ་ཕྱོགས་བསྒྲིགས་ཞུས་པ་ཞིག་གཤམ་ལ་གཟིགས་རོགས་གནང་། Over the past decade and a half, the United States has steadily and systematically increased our efforts to stop mass atrocities. ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཊོ་ནི་བྷི་ལིན་ཀེན་མཆོག་གིས་ཕྱི་ཟླ་7་པའི་ཚེས་12་ཉིན། ཨེ་ལི་ཝི་སིལ་མཚན་གནས་ལྡན་པའི་མི་རིགས་རྩ་མེད་དང་དྲག་རྩུབ་འགོག་པའི་ཁྲིམས་ཡིག་འབྲུ་དོན་གྱི་གྲོས་ཚོགས་ལ་ཕུལ་བའི་2021་ལོའི་སྙན་ཐོ་ཡོངས་ཁྱབ་གནང་ཡོད་པ་རེད། The report provides direct, detailed accounts of atrocities taking place in specific countries. འདི་ལོའི་སྙན་ཐོའི་ནང་གནས་ཚུལ་རྒྱས་པོ་ཡོད་པའི་ཐད་ཀར་འབྲེལ་ཡོད་རྒྱལ་ཁབ་ཁག་གི་གནས་སྟངས་གསལ་པོ་བཀོད་པ་ཐེངས་དང་པོ་དེ་ཡིན་པ་དང་། འདིའི་ནང་ཨི་ཐོ་པི་ཡ་དང་འབར་མ། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ། སི་རི་ཡ་བཅས་ཀྱི་གནས་སྟངས་བཏོན་ཡོད་ཅིང་། ཡུལ་ལུང་འདི་དག་ནི་ཨ་མི་རི་ཀའི་ཕྱི་འབྲེལ་སྲིད་བྱུས་ལ་ཐད་ཀར་གདོང་ལེན་བྱེད་རྒྱུའི་གནད་དོན་ཛ་དྲག་ཆེ་ཤོས་གྲས་མཚོན་གྱི་ཡོད་པ་རེད་ཅེས་གསུངས་ཡོད་པ་རེད། སྙན་ཐོ་འདི་འདོན་སྤེལ་གནང་མཁན་གྱི་སྡེ་ཚན་འགན་འཁུར་བ། ཨ་རིའི་ཕྱི་སྲིད་ལས་ཁུངས་ཁྱབ་ཁོངས་རྩོད་རྙོག་དང་བརྟན་ལྷིང་ལས་དོན་ཚན་པའི་དྲུང་ཆེ་ལས་རོགས་ལས་ཚབ་Robert Faucher ལགས་ཀྱིས། Where the People's Republic of China has committed and continues to commit genocide and crimes against humanity. སྙན་ཐོ་འདིའི་ནང་དུ། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་ཤིན་ཅང་ནང་དུ་གདུག་རྩུབ་དང་དྲག་གནོན་བྱས་ཏེ་མི་ཆོས་རིང་ལུགས་ཐོག་ལ་ནག་ཉེས་གསོག་བཞིན་ཡོད་པ་དང་། ཡུ་གུར་དང་དེ་མིན་མི་རིགས་དང་ཆོས་ལུགས་གྲངས་ཉུང་བའི་ཐོག་ལ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་ཉེས་དོན་བསགས་དང་གསོག་མུས་ཡིན་པ་རེད་ཅེས་གསུངས་ཡོད་པ་རེད། The United States government is committed to reducing the risk of future atrocities. འདིར་གདོང་ལེན་བྱེད་པའི་ཐབས་ཇུས་ནི། ཨ་མི་རི་ཀའི་གཞུང་གིས་ཕྱི་འབྲེལ་གྱི་ཐོག་ནས་རྒྱ་ནག་ལ་གནོན་ཤུགས་མུ་མཐུད་སྤྲོད་རྒྱུ་དེ་ཡིན་པ་དང་། དེ་མིན་གྱི་ཐབས་ལམ་ག་འདྲ་ཡོད་པ་ཚང་མ་ལ་སྤྱོད་ནས་གནོན་ཤུགས་ཆེ་རུ་གཏོང་ཐབས་བྱེད་རྒྱུ་དེ་ཡིན་ཞེས་དང་། འདིའི་ཐོག་ཨ་མི་རི་ཀ་གཅིག་པུ་མ་ཡིན་པར་མཐུན་ཕྱོགས་རྒྱལ་ཁབ་ཚང་མས་མཉམ་ལས་བྱེད་རྒྱུ་འདི་དགོས་མཁོར་གྱུར་ཡོད་པ་རེད་ཅེས་གསུངས་ཡོད་པ་རེད། ཨ་མི་རི་ཀའི་གཞུང་གིས་ཤིན་ཅང་ནང་གདུག་རྩུབ་གཏོང་མཁན་གྱི་སྲིད་ཇུས་བཏིང་མཁན་དང་ལས་དོན་སྤེལ་མཁན་གྱི་འགོ་གཙོ་རྣམས་ཨ་མི་རི་ཀའི་ནང་དུ་ཡོང་རྒྱུའི་ཐོངས་མཆན་བི་ཟ་ལ་བཀག་སྡོམ་བྱས་པ་དང་། དེ་བཞིན་ཤིན་ཅང་ནང་ནས་ངལ་རྩོལ་འོག་བཟོས་པའི་ཅ་དངོས་རྣམས་རྒྱ་ནག་བརྒྱུད་ཨ་མི་རི་ཀའི་ནང་དུ་ནང་འདྲེན་བྱེད་བཅུག་རྒྱུ་མིན་པའི་ཉེ་ལམ་བཀའ་རྒྱ་བསྡམས་ཡོད་པ་སོགས་གནོན་ཤུགས་སྤྲོད་མུས་ཡིན་པ་རེད། ཨ་མི་རི་ཀའི་བྷའི་ཌེན་གཞུང་འཛིན་ངོས་ནས་བཏོན་པའི་དྲག་རྩུབ་དང་མི་རིགས་རྩ་བརླག་གི་བྱ་སྤྱོད་འགོག་པའི་སྙན་ཐོ་འདི་ནི། 2018ལོར་ཁྲིམས་ཡིག་གཏན་འབེབས་དང་། 2019ཕྱི་ཟླ་དང་པོའི་ཚེས་14ཉིན་ཁྲིམས་སུ་གཏན་འབེབས་ཀྱིས་སྲིད་འཛིན་གྱི་མཚན་རྟགས་བཀོད་པའི་རྗེས་སུ། ཁྲིམས་ཡིག་འདིའི་འབྲུ་དོན་སྙན་ཐོ་བཏོན་པ་གསུམ་པ་དེ་ཆགས་ཡོད་པ་དང་། འདིའི་ནང་འཛམ་གླིང་ནང་དུ་གདུག་རྩུབ་དང་མི་རིགས་རྩ་མེད་བཟོ་བའི་བྱ་འགུལ་རིགས་འགོག་ཐབས་ཆེད་གནས་ཚུལ་རྣམས་ཕྱོགས་བསྡུས་བྱས་ཡོད་པ་རེད། བརྙན་པར་སྒྲིག་སྦྱོར་གནང་མཁན་པ་སངས་དོན་ལྡན་ལགས་དང་གསར་འགོད་ཕྱོགས་སྒྲིག་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། ཨ་རིའི་རྒྱལ་སའི་མངའ་ཁུལ་དུ་བོད་མི་དང་ཡུ་གུར། རྒྱ་རིགས་དམངས་གཙོ་དོན་གཉེར་བ་སོགས་རྒྱ་ནག་དམར་ཤོག་གི་འོག་དཀའ་སྡུག་མྱངས་དང་མྱོང་བཞིན་པའི་མི་རིགས་དང་འཐབ་གྲོགས་མང་པོ་མཉམ་འདུས་ཀྱིས། 2022ལོའི་དགུན་དུས་པེ་ཅིང་ཨོ་ལིམ་པིག་རྩེད་འགྲན་འདི་འགོག་ཐབས་དགོས་པའི་རྔམ་སྟོན་ལས་འགུལ་ཞིག་ཕྱི་ཟླ་7པའི་ཚེས་13ཉིན་སྤེལ་ཡོད་པ་རེད། སྐབས་དེར་ས་གནས་བོད་མི་ཚོས་མཉམ་ཞུགས་གནང་ཡོད་པ་དང་། ཨ་རིའི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་ཀྱིས་ལས་འགུལ་འདིའི་ཐོག་བོད་ནང་དུ་རྒྱ་ནག་དམར་ཤོག་ཚོགས་པས་དྲག་གནོན་བྱེད་སྟངས་ཀྱི་ལོ་རྒྱུས་རྣམས་ཞིབ་ཅིང་ཕྲ་བ་ངོ་སྤྲོད་གནང་ཡོད་ཅིང་། པེ་ཅིང་དུ་འཚོགས་རྒྱུའི་2022ཀྱི་དགུན་དུས་ཨོ་ལིམ་པིག་རྩེད་འགྲན་འདི་ནི། ལོ་རྒྱུས་ཀྱི་དོན་སྙིང་ལྡན་པའི་དུས་སྐབས་ཤིག་ཡིན་པས། རྒྱལ་སྤྱིའི་མང་ཚོགས་ནས་རྒྱ་ནག་གི་བྱ་ཐབས་འདི་འགོག་རྒོལ་བྱེད་དགོས་པ་དང་། གལ་ཏེ་འདི་འདྲའི་རྒྱ་ནག་གཞུང་གི་ངོས་ནས་རྒྱལ་སྤྱིའི་ལམ་ལུགས་དང་ཁེ་ཕན་འདི་རྒྱ་ནག་ལ་ཐོབ་དགོས་ཀྱི་ཡོད་པ་ཡིན་ན། རྒྱལ་སྤྱིའི་འགྲོ་ལུགས་དང་མཐུན་པའི་འགྲོ་བ་མིའི་ཐོབ་ཐང་དང་དྲང་བདེན། རང་དབང་བཅས་ལ་བརྩི་བཀུར་བྱ་དགོས་པ་རེད་ཅེས་གསུངས་ཡོད་པ་རེད། སྐུ་ཚབ་དོན་གཅོད་མཆོག་གིས་ད་དུང་། རྒྱ་ནག་གི་གདུག་རྩུབ་སྲིད་བྱུས་འོག་མྱོང་བཞིན་པའི་མི་རིགས་ཚོའི་རྒྱབ་ཏུ་ལངས་རྒྱུ་འདི་ནི། དྲང་བདེན་དང་མང་གཙོ། རང་དབང་ཁོ་ནར་རྒྱབ་སྐྱོར་བྱེད་པ་གཅིག་པུ་མ་ཡིན་པར། རྒྱལ་སྤྱིའི་མང་ཚོགས་རྣམས་ཀྱི་ཁེ་ཕན་དང་། ཁོང་ཚོའི་རང་དབང་ཆེད་དུ་ལངས་པ་ཞིག་ཀྱང་མཚོན་གྱི་རེད་ཅེས་གསུངས་ཡོད་པ་རེད། ཡང་ཨ་མི་རི་ཀའི་ནུབ་ཕྱོགས་ཁ་ལི་ཧྥོར་ནི་ཡ་ནང་། རིཆ་མོན་གྲོང་ཁྱེར་ནས་འགོ་འཛུགས་བྱས་ཏེ་གཟའ་འཁོར་འདིའི་ནང་བོད་པའི་ན་གཞོན་འགོ་ཁྲིད་གྲས་སུ་གྱུར་པ་བསྟན་འཛིན་རང་གྲོལ་ལགས་ཀྱིས་སྣེ་ཁྲིད་གནང་སྟེ། བོད་པའི་ན་གཞོན་འགའ་ཤས་ཀྱིས་ཁ་ལི་ཧྥོར་ནི་ཡ་རྒྱལ་ས་སེ་ཀྲི་མེན་ཊོ་བར་བོད་དོན་ཆེད་མའིལ་70ཙམ་གྱི་སར་གོམ་བགྲོད་ཀྱི་ལས་འགུལ་ཞིག་འགོ་འཛུགས་གནང་ཡོད་པ་དང་། སྐབས་དེར་ས་གནས་དེར་འབྲེལ་ཡོད་ཨ་རིའི་རྒྱལ་ཡོངས་གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་མཱག་ཌི་སོ་ནལ་ལགས་ཕེབས་བཞུགས་གནང་སྟེ་རྒྱབ་སྐྱོར་གནང་ཡོད་པ་དང་། ཁོང་གི་ངོས་ནས་ཁོང་གི་ཐད་ཀར་འབྲེལ་བ་ཡོད་པའི་ཁོན་ཊ་ཀོ་སི་ཊ་རྫོང་གི་བོད་མི་ཚོ་དང་མཉམ་དུ་དྲང་བདེན་མིན་པའི་ཁ་གཏད་ཀྱི་ལས་འགུལ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་ཅེས་ཁོང་གི་ངོ་དེབ་ཐོག་ལ་ཡང་འགོད་སྤེལ་བྱས་ཡོད་པ་རེད། ལས་འགུལ་འདིའི་སྐོར་སྣེ་ཁྲིད་པ་བསྟན་འཛིན་རང་གྲོལ་ལགས་སུ་བཀའ་འདྲི་ཞུས་པ་ཡིན། ཏའེ་ཝན་ནིས། ཨ་ནི་ལྷོ་མོང་གོ་ལི་ཡ། ཝུ་གུར་ལ་སོགས་པ་ཅིག་ད་བཙན་གནོན་མུ་མཐུད་ཅིག་མྱངས་དང་མྱངས་བཞིན་པ་ཆགས་འདུག་གོ་ར། འདི་གི་ཐོག་ནས་འོས་བབ་མཐོང་གི་མི་འདུག་ཞེས་ཞུ་ཡ་ཅིག་རེད། ཨ་ནི་བཞི་པ་དེ་ལ་ཡ་ད་རྒྱ་ནག་གི་བཙན་འཛུལ་བྱས་པ་ལ་བལྟས་བྱས་བོད་ནང་ལོགས་ལ་ཡ་ཆབ་སྲིད་བཙོན་པ་དཔེ་མི་སྲིད་མང་པོ་ཆགས་འདུག་གོ་རེད། ང་ཚོ་ཤེས་པ་ལས་ལྷག་པ་ཅིག་ང་ཚོ་རྒྱ་ནག་ནང་བོད་ནང་ལོགས་ལ་ཡ་ཆབ་སྲིད་བཙོན་པ་ཡོད་དུས་སྐབས་སུ་འདི་ཚོ་ད་ཆ་རྐྱེན་མེད་པའི་ཐོག་ནས་གློད་གྲོལ་བཏང་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་བསྡད་ཤག་ཨ་ནི་ཆོས་དད་རང་དབང་ཐོག་ལ་ཡ་ཤུགས་རྒྱག་དགོས་ཡ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་འདི་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་མདོ་འཛིན་པ་གནང་སྟེ་བརྒྱུད་བསྒྲགས་གནང་བར་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་འདིའི་ནང་། ཕྱི་ལོ་2009ལོའི་ཕྱི་ཟླ་10ནས་ཚེས་17ཉིན་བཞུགས་སྒར་དུ་ཆགས་པའི་རྡ་ཤོད་བོད་ཁྱིམ་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཙན་བྱོལ་བོད་མིའི་ཤེས་རིག་ཚོགས་ཆེན་ཐེངས་ལྔ་པའི་ཐོག་བཀའ་སློབ་སྩལ་བའི་སྐབས། བོད་མི་རིགས་ཚོ་ལ་ཡང་འོས་འགན་ཆེན་པོ་གཉིས་ཡོད་པ་བཀའ་སློབ་འདི་ལྟར་སྩལ་འདུག། Buddhist culture ཟེར་ཙ་ནས་བོད་པ་གཅིག་པོའི་དོན་དག་རེད་མི་འདུག། ཕལ་ཆེར་ད་ཅིག་ཧམ་པ་ཆེ་བཤད་པ་ཡིན་ན། འཛམ་གླིང་འདིའི་སྒང་གི་མི་དུང་ཕྱུར་60ལྷག་ཙམ་ཡོད་བསྡད་པ་དེ་ལ་ཡ་ག་ལ་གང་འཚམ་གྱི་བོད་ཀྱི་ང་ཚོའི་ཀལ་ཅར་ཟེར་དེའི་ཐོག་ནས་གང་འཚམ་ལ་ཕན་ཐོགས་བྱེད་ཐུབ་ཡ་ཅིག་དང་། བློ་གྲོས་གསར་པ་ སྦྱིན་ཐུབ་ཡག་ཅིག་ཕལ་ཆེར་ཡོད་པའི་བཟོ་ཞིག་མཐོང་གི་འདུག་ས་དེ་འདྲ་ཡིན་དུས་ཙང་ནས། ངས་ནམ་རྒྱུན་ཡང་ད་བོད་ཀྱི་སངས་རྒྱས་བོད་ཀྱི་ད་Buddhist culture ལབ་ཙང་ནས་Tibetan Buddhist culture ཟེར་དེ་ག་འདྲ་ཞིག་རེད་ཟེར་ན། Culture of peace, culture of non-violence, and culture of compassion ཞེས་འདུག་ཟེར་བསྡད་ཀྱི་ཡོད། ཕལ་ཆེར་རེད་དེ། ས་དེ་འདྲ་ཡིན་དུས་ཙང་ནས་དེ་མི་སྤྱི་ལ་ཡང་ད་ཕན་ཐོགས་ཡོད་པ་ཞིག་དང་འབྲེལ་བ་ཡོད་པ་ཆགས་ཡོང་འདུག་བ། བྱས་ཙང་ང་ཚོས་དམིགས་བསལ་གྱི་ཆོས་དང་མ་འབྲེལ་བའི་secular ethics ལབ་དུས་ཙང་ནས་Buddhist culture དེ་གི་འབྲེལ་བ་བཞག་ཡོད་པ་བཟོ་ཞིག་རེད། སྐྱེ་བ་སྔ་ཕྱི་བཤད་དགོས་མ་རེད། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་གི་བཤད་དགོས་མ་རེད། གསོན་པའི་མི་ཚེ་འདི་གའི་རིང་ལ་ཡ་ཅིག་སེམས་ཞི་ཞིང་དུལ་བ་བྱུང་ཡག་ལ་ཡ་ཏན་ཏན་ཕན་ཐོགས་ཡོད་པ་ཞིག་རེད་ཤག་ས་དེ་འདྲ་ཡིན་དུས་ཙང་ནས་ང་ཚོའི་ལས་འགན་ཆེ་ས་ནས་བསམ་བློ་བཏང་ན་ང་ཚོའི་ལས་འགན་གཉིས་རེད་ཤག་བོད་མི་རིགས་ང་ཚོ་བདེན་དོན་རྩོད་ཡག་གི་ལས་འགན་ང་ཚོ་ཐད་ཀར་ལས་འགན་བབས་བསྡད་པ་གཅིག་རེད། རིམ་པ་གཅིག་དེ་ང་ཚོ་འཛམ་བུ་གླིང་འདི་སྒང་གི་མི་ཞིག་ཆགས་བསྡད་ཡོད་རེད། བོད་ཀྱི་རིག་གཞུང་དེ་འཛམ་བུ་གླིང་འདི་སྒང་གི་རིག་གཞུང་ཆགས་བསྡད་ཡོད་རེད། ང་ཚོའི་རིག་གཞུང་འདི་གིས་འཛམ་བུ་གླིང་སྤྱི་ལ་ཕར་ཕན་ཐོགས་བྱེད་ཐུབ་ཡག་ཅིག་ང་ཚོའི་རིག་གཞུང་ཁྱབ་སྤེལ་བྱེད་དགོས་མ་རེད། ཕར་ཅིག་དངུལ་སྤྲད་ཐབས་ཤེས་བྱས་ནས་སྤེལ་དགོས་མ་རེད། ཁོ་རང་རང་བཞིན་གྱིས་སོ་སོའི་ཨ་ནི་ཆོས་དང་རིག་གཞུང་གོམས་གཤིས་ཟབ་པོ་ཞིག་ཡོད་བསྡད་པ་དེ་རིམ་པས་རིམ་པས་འཛམ་བུ་གླིང་འདི་སྒང་ལ་ཕར་མངོན་པ་ཡིན་ན། དཔེར་ན་དེ་རིང་ཁ་སང་ཚན་རིག་པའི་ནང་ནས་མང་པོ་ཅིག་གིས་དངོས་གནས་ཁ་ཞེ་གཉིས་མེད་ཀྱི་ད་བོད་ཀྱི་སངས་རྒྱས་པའི་ཆོས་ཀྱི་ནང་ནས་ཅིག་སེམས་ཀྱི་རྣམ་གཞག་དང་སེམས་ཀྱི་ཞི་བདེ་སྒྲུབ་ཡག་སྐོར་ལ་ཅིག་བོད་ཀྱི་ག་སོགས་རེད། ལམ་སྟོན་རུ་གསལ་བ་རེད། ཅིག་ཐབས་ལམ་རུ་ཡོད་བསྡད་པ་དེ་ཞེ་པོ་ཅིག་དགའ་པོ་བྱེད་ཀྱི་འདུག་བ། ང་ཚོས་ཤོག་ཟེར་ལབ་མཁན་མ་རེད། ཚུར་ཡོང་བསྡད་ཀྱི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་རང་ལ་རིན་ཐང་ཡོད་ན་གོང་ཐང་མིས་རྒྱབ་ཟེར་ཡག་པོ་རེད། ས་དེ་འདྲ་ཡིན་པ་ཡིན་དུས་ང་ཚོ་ཏན་ཏན་འཛམ་བུ་གླིང་སྤྱི་ཡོངས་ཀྱི་ཆ་ནས་ང་ཚོ་ཕན་ཐོགས་བྱེད་ཐུབ་ཡག་གི་ནུས་པ་ཅིག་ཡོད་བསྡད་པ་བཟོ་ཞིག་རེད་ཤག་ས་དེ་འདྲ་ཡིན་དུས་ཙང་ནས་ད་བོད་ཀྱི་ནི་ཆོས་དང་རིག་གཞུང་དེ་འདྲ་དེ་ཅིག་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་བྱེད་ཡག་ཟེར་མཁན་དེ་བོད་མི་གཅིག་པོ་གི་ལས་འགན་མ་རེད། ང་ཚོ་ཧི་མ་ལ་ཡའི་རི་རྒྱུད་ལ་ཡོད་བསྡད་པའི་ཡུལ་པ་དེ་ཡིས་དེ་ང་ཚོ་ཆོས་དང་རིག་གཞུང་གོམས་གཤིས་གཅིག་གྱུར་ཆགས་བསྡད་ཀྱི་ཡོད་རེད། ད་ཕྲན་བུ་ཕྲན་བུ་སྐད་ཀྱི་གདངས་མི་འདྲ་ད་དེ་འདྲ་ཡོད་རེད། དེ་ཡིན་ནའི་རྩ་བ་རུ་ད་གང་ལྟར་བཀའ་འགྱུར་བསྟན་འགྱུར་ཉར་བསྡད་མཁན་གཅིག་དང་བཀའ་འགྱུར་བསྟན་འགྱུར་ལ་ཡ་ག་སོགས་དད་པ་བྱེད་བསྡད་མཁན་གཅིག་གྱུར་ཆགས་བསྡད་ཀྱི་ཡོད་རེད། རྣམ་པ་ཚོས་བཀའ་སློབ་ལམ་སྟོན་གྱི་ལེ་ཚན་དེ་གསན་གཟིགས་གནང་བར་ཐུགས་རྗེ་ཆེ། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་རྒྱང་སྲིང་ཞུས་ཚར། ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། ནད་ཡམས་ཁྱབ་གདལ་གྱི་ཛ་དྲག་དུས་སྐབས་འདིར་ལྷན་རྒྱས་ཚང་མས་མུ་མཐུད་ནས་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། མ་བརྗེད་པ་བདེ་པོ་བཞུགས། བཀྲ་ཤིས་བདེ་ལེགས།